ཁ་སང་ང་ཚོ་ཤོག་གྲངས་འདི་མ་རེད་པས། 77རེད་པས། ལ། ཨོ་ཡ། 77ཐིག་ཕྲེང་དང་པོ་རེད་པས། ལ། ཨོ་ཡིག་ཕྲེང་གསུམ་པ། ཨོ་ཡ། ཡང་དགེ་བ་ལ་ཨ་ལེ་དེ་སོགས་དང་པོ་ནས་མར་ཀློག་གི་ཡིན་ད། ཡང་དགེ་བ་ལ་དངོས་འགལ་དང་བརྒྱུད་འགལ་གཉིས་ཡོད། དང་པོ་ནི་རྟག་མི་རྟག་གཉིས་ལྟ་བུ། གཉིས་པ་ནི་རྟག་པ་དང་དངོས་པོ་གཉིས་ལྟ་བུ། རྟག་ལྟ་བུ་བྱས། ད་དེ་ནས་ཟེར་ཡ། སྤྱིར་བཏང་འདི་གནད་འགག་དེ་འདི་རེད་འདུག་བ། རྟག་པ་དང་མི་རྟག་པ་ལབ་ན་འགལ་བ་ཡིན་པ་རེད། ད་འགལ་བ་ཟེར་དུས་ཁ་སང་ཕྱིན་ཚར་ཡིན་པ། ཐ་དད་ཡིན་པ་གང་ཞིག་ཐ་དད་གང་ཞིག་གཞི་མཐུན་མི་སྲིད་པ། གཞི་མཐུན་མི་སྲིད་པའི་ཆོས། རྟག་པ་ཡིན་མཁན་མི་རྟག་པ་ཡིན་མཁན་ཡོད་མ་རེད་བ། དེ་མིན་དུས་རྟག་པ་དང་མི་རྟག་པ་གཉིས་འགལ་བ་ཡིན་པ་བྱས། ད་དེ་ནང་བཞིན་བྱས་ནས་རྟག་པ་དང་དངོས་པོ་གཉིས་ཡང་འགལ་བ་ཡིན་པ་རེད། རྟག་པ་ཡིན་མཁན་དངོས་པོ་ཡིན་མཁན་ཡོད་མ་རེད། རེད་བ། ད་ཡིན་ན་ཡང་མི་འདྲ་བ་ག་རེ་ཆགས་ལབ་ན། རྟག་པ་དང་མི་རྟག་པ་གཉིས་འགལ་བ་རེད། རྟག་པ་དང་དངོས་པོ་གཉིས་འགལ་བ་རེད། ཡིན་ན་ཡང་། རྟག་པ་དང་མི་རྟག་གཉིས་འགལ་བ་ཡིན་པའི་སྒང་ལ། དངོས་འགལ་ཡིན་ལབ་ནས་ཨ་ནི་གསུང་གི་ཡོད་རེད། རྟག་པ་དང་དངོས་པོ་གཉིས་དེ་འགལ་བ་རེད་དེ། ཡིན་ན་ཡང་དངོས་འགལ་མ་རེད་ལབ་པ་ད། བྱས་ཙང་འདི་ཟེར་དུས་རྟག་མི་རྟག་གཉིས་འགལ་བ་ཡང་ཡིན། དངོས་འགལ་ཡང་ཡིན། རྟག་པ་དང་དངོས་པོ་གཉིས་དེ་འགལ་བ་ཡིན། ཡིན་ན་ཡང་དངོས་འགལ་མ་ཡིན། ད་འདི་རྒྱུ་མཚན་ག་རེ་རེད། དོགས་པ་ཡང་བསླངས་དུས་ད་འདི་གི་དེ་ལན་དེ། རྟག་དངོས་གཉིས་འདུག་བ་དེ། རྟག་དངོས་གཉིས་དངོས་འགལ་མིན་ཏེ། དེ་གཉིས་གང་ཡང་མ་ཡིན་པའི་ཆོས་མེད་པས། ད་རྟག་པ་དང་དངོས་པོ། རྟག་པ་དང་དངོས་པོ་གཉིས། རྟག་པ་དང་དངོས་པོ་གཉིས་ཨ་ནི་གཉིས་ཀ་ཡིན་མཁན་ཡོད་མ་རེད། དེ་ཡིན་དུས་གཉིས་ཀ་ཡིན་པ་དེ་མེད་པ་བྱས། གཉིས་ཀ་ཡིན་པ་དེ་མེད་པ་བྱས། ད་ཡང་འདི་མ་ཟད་པའི་རྟག་པ་དང་དངོས་པོ་གང་ཡང་མ་ཡིན་མཁན། འདི་རྟག་པ་ཡང་མ་ཡིན། འདི་དངོས་པོ་ཡང་མ་ཡིན་ཟེར་མཁན་གྱི་ཆོས་ཤིག་ད་ཆོས་ཟེར་དུས་ཤེས་བྱ་ཞིག་སྟོན་ཡོད་མ་རེད། དེ་ཟེར་དུས། གཉིས་ཡིན་གྱི་ཕུང་གསུམ་པ་ཡང་ཡོད་མ་རེད། གཉིས་ཀ་ཡིན་མཁན་ཡོད་མ་རེད། ཡང་གཉིས་ཀ་དེ་གཉིས་གང་རུང་མ་ཡིན་མཁན་གྱི་ཡང་ཕུང་པོ་གསུམ་པ། ཕུང་པོ་གསུམ་པ་ཟེར་དུས་རྟག་པ་ཡང་མ་ཡིན་དངོས་པོ་མ་ཡིན་ནས་ཤེས་བྱ་རེད་ཟེར་ཅིག་སྟོན་ཡ་ཅིག་དགོས་རེད་བ། ཕུང་པོ་གསུམ་པ། སྡེ་ཚན་གསུམ་པ་ཅིག་ཕུང་པོ་གསུམ་པ་ཟེར་དུས་སྡེ་ཚན་གསུམ་པ་ཅིག་དེ་སྟོན་ཡོད་མ་ད། རྟག་པ་ཡང་མ་ཡིན། དངོས་པོ་ཡང་མ་ཡིན་ཟེར་མཁན་གྱི་སྡེ་ཚན་གསུམ་པ། ཕུང་གསུམ་པ་ཞིག་སྟོན་ཡོད་མ་རེད། བྱས་ཙང་ཀ་ཆོས་ཅན་སྒང་ནས་ཤེས་བྱའི་སྒང་ནས་བཙལ་ག་ཕྱིན་ན། རྟག་པ་ཡང་མ་ཡིན་དངོས་པོ་ཡང་མ་ཡིན་གྱི་འདི་ཆོས་ཅན་ཟེར་མཁན་ཅིག་ཡུལ་གྱི་སྟེང་དུ་ཤེས་བྱ་ཅིག་སྟོན་ཡོད་མ་རེད། ཟེར་ད་འདི་ཟེར་ཏེ། དེ་གཉིས་གང་ཡང་མ་ཡིན་པའི་ཆོས་མེད་པས་དོན་སྟེང་ནས། དོན་གྱི་སྟེང་ནས་ད་བློ་གི་སྐད་ཆ་མ་བཤད་པ་བྱས། དོན་གྱི་སྟེང་ནས་གཉིས་མ་ཡིན་གྱི་ཕུང་གསུམ་མེད། གཉིས་མ་ཡིན་ཧ་གོ་སོང་ང་། རྟག་པ་ཡང་མ་ཡིན། དངོས་པོ་ཡང་མ་ཡིན་མཁན་གྱི་སྡེ་ཚན་གསུམ་པ་ཅིག་འདི་ནང་ལ་གའོ་ས་ཆུང་གསུམ་མ་གསུམ་ག་སྔོན་འཇུག་བྲིས་ཡོད་མ་རེད་དེ། དོན་དག་ག་སྔོན་འཇུག་ཡོད་པའི་གསུམ་འདི་གི་གོ་དོན་དེ་གཅིག་པ་རེད། དཔེར་ན་ང་ཚོ་གྲངས་ཀ་30ལབ་ན། གྲངས་ཀ་30ལབ་དུས་ས་ཞབས་ཀྱུ་སུ་མ་སུམ་ཅ་ཞབས་ཀྱུ་ཅུ་བྲིས་ཀྱི་རེད་བ། ག་སྔོན་འཇུག་བྲིས་ཀྱི་མ་རེད་བ། ཡིན་ནའི་30ཟེར་ཡ་གི་གསུམ་དེ་གྲངས་ཀ་གསུམ་གོ་དགོས་རེད་བ། རེད་བ། ཨོ་དེ་ནང་བཞིན་དེ་ཕུང་པོ་གསུམ་པ། སྡེ་ཚན་གསུམ་པ་ཅིག་ཨ་ནི་ཡོད་མ་རེད་ལ་ད། གཞི་འགའ་ཞིག་གི་སྟེང་དུ་ག་ས། དོན་སྟེང་ནས་གཉིས་མ་ཡིན་གྱི་ཕུང་གསུམ་མེད་བྱས། ད་གཉིས་མ་ཡིན་གྱི་ཕུང་གསུམ་དོན་སྟེང་ནས་མེད་པ་ཡིན་ཙང་ད་དངོས་འགལ་བཞག་ན་འགྲིག་གི་རེད་བ་ཟེར་དུས་དེ་མ་རེད། དངོས་འགལ་ཡིན་མིན་འདི་དོན་གྱི་སྟེང་ནས་ཨ་ནི་ཕུང་པོ་གསུམ་པ་ཞིག་ཡོད་དང་མེད་ལྟ་ཡ་མ་རེད། དངོས་འགལ་ཡིན་མིན་དེ་བསམ་བློ་གི་ཐོག་ནས་བསམ་བློ་ལ་ཡ་རྣམ་བཅད་ཡོངས་གཅོད་ཟེར་གྱི་སྒང་ནས་བསམ་བློ་བཏང་བ་རེད་ལ། བྱས་ཙང་དེ་མེད་ཀྱང་། གཞི་འགའ་ཞིག་གི་སྟེང་དུ། དཔེར་ན་ཕོར་པ་འདྲ་བོ། ད་དཔེ་མཚོན་ལས་སླ་བོ། བུམ་པ་འདྲ་བོ་གཅིག་གི་སྟེང་དུ། གཞི་འགའ་ཞིག་གི་སྟེང་དུ། བུམ་པ་ལྟ་བུ་གཅིག་གི་སྟེང་དུ། གཅིག་རྣམ་བཅད་ལ་ཁེགས་པ་ན་ཟེར་དུས་གཅིག་འདི་རྟག་པ་འདྲ་བོ། བུམ་པ་འདི་རྟག་པ་མ་རེད་ཟེར་ནས། རྟག་པ་ཡིན་པ་དེ་ཕར་བཀག་ནས། རྣམ་བཅད་ཟེར་དུས་ཚད་མའི་གི་ཕར་བཀག་ཡག་རེད་བ། རྣམ་བཅད་ལ་གཅིག་རྣམ་བཅད་ལ་ཁེགས་པ། ཁེགས་དང་བཀག་གཅིག་པ་རེད། ཁེགས་པ་ན། ཅིག་ཤོས་ཟེར་དུས་ཙམ་པ། རྟག་པ་འདི་ཕར་བཀག་ཡོང་དུས་རྟག་པ་དང་འགལ་བ་བརྩིས་ཏེ་འདི་ཅིག་ཤོས་ག་རེ། མི་རྟག་པ་རེད་བ། རེད་བ། མི་རྟག་པ་འདི་ཚུར་ཡོངས་གཅོད་ལ་གྲུབ་ཀྱི་རེད། ཡོངས་གཅོད་ལ་གྲུབ་ཟེར་དུས་ཧ་གོ་གི་རེད། ཤེས་ཀྱི་རེད། རྟོགས་ཀྱི་རེད། ཧ་གོ་སོང་ང་། འོ་ད་འདི་ཟེར་ཡོང་དུས་དེ། གཞི་བུམ་པ་འདྲ་བོ་འགའ་ཞིག་གི་སྟེང་དུ། གཅིག་རྣམ་བཅད་ལ་ཁེགས་ན་ཟེར་དུས་རྟག་པ་འདྲ་བོ་དེ་རྣམ་བཅད་ལ་ཁེགས་ན། ཅིག་ཤོས་རྟག་པ་རྣམ་བཅད་ལ་ཁེགས་ཡོང་དུས་མི་རྟག་པ་ཡོངས་གཅོད་ལ་གྲུབ་ཀྱི་རེད་དེ། དངོས་པོ་དེ་ཡོངས་གཅོད་ལ་གྲུབ་ཐུབ་ཀྱི་མི་འདུག་ལབ་རེད། རེད་སོང་། བྱས་ཙང་དེ་ཡིན་དུས་ཅིག་ཤོས་ཡོངས་གཅོད་ལ་གྲུབ་པའི་སྒོ་ནས་བློ་ངོར། ཡུལ་གྱི་སྟེང་ནས་ཕུང་གསུམ་མེད་ན་ཡང་བློ་ངོར་ཕུང་གསུམ་གྱི་དོགས་པ་དེ་ཟློག་ནུས་པ་དེ་མ་ཡིན་ཟེར་དུས། རྟག་དངོས་གཉིས་དེ་ཡུལ་གྱི་སྟེང་ནས་དངོས་འགལ་ཡིན་ན་ཡང་བློ་ངོར་རྣམ་བཅད་ཡོངས་གཅོད་ཀྱི་ཐོག་ནས་ཨ་ནི་ཕུང་གསུམ་ཟློག་ཐུབ་མཁན་དེ་མ་རེད། རྟག་པ་དང་དངོས་པོ་དེ། རྟག་པ་དང་མི་རྟག་པ་དེ་དེ་རེད་ལབ་རེད། རྟག་པ་དང་མི་རྟག་འདི་དཔེར་ན་བུམ་པ་འདྲ་བོ་དེ། བུམ་པ་དེ་རྟག་པ་མ་རེད་ལབ་ན་ལམ་སང་མི་རྟག་པ་ཡིན་པ་དེ་ཡོངས་གཅོད་ལ་གྲུབ། བུམ་པ་དེ་མི་རྟག་པ་རེད་ལབ་དུས་རྟག་པ་ཡིན་པ་དེ་ལམ་སང་རྣམ་གཅོད་ལ་ཁེགས། འདི་བྱེད་ཐུབ་གོ། དེ་མ་གཏོགས་བུམ་པའི་སྟེང་དུ་དེ་རྟག་པ་མ་རེད་ཟེར་དུས་དངོས་པོ་ཡིན་པ་ལམ་སང་ཡོངས་གཅོད་ལ་གྲུབ་ཡ་དང་། དངོས་པོ་རེད་ཟེར་དུས་རྟག་པ་ཡིན་པ་རྣམ་གཅོད་ལ་ཁེགས་དེ་མི་འདུག། དེ་འདྲ་ཡིན་ཙང་། དོན་སྟེང་གི་སྐད་ཆ་བཤད་ན་ནི། རྟག་པ་དང་མི་རྟག་པ་འགལ་བ་ཡིན་པ་མ་ཟད། རྟག་མི་རྟག་འགལ་བ་རེད། དངོས་འགལ་ཡིན་པ་མ་ཟད། ག་རེ་ཕུང་གསུམ་པ་ཟློག་ཐུབ་པ་མ་ཟད། རྟག་དངོས་གཉིས་དེ་ཡང་ཕུང་གསུམ་པ་ཟློག་ཐུབ་ཀྱི་རེད། ཡིན་ན་ཡང་བློ་ངོར་ཕུང་གསུམ་པ། རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་བློ་ངོར་ཕུང་གསུམ་པ་ཟློག་ཐུབ་ཡས་དེ་མེད་ཙང་། རྟག་དངོས་གཉིས་དེ་དངོས་འགལ་མ་རེད། རྟག་པ་དང་མི་རྟག་པ་གཉིས་དེ་དངོས་འགལ་རེད་ལ། ད་འདི་གནད་འགག་ཞེ་པོ་ཡོད་རེད། ད་འདི་གནད་འགག་ཞེ་པོ་ཡོད་རེད་སོང་བ། བྱས་ཙང་ཤེས་བྱ་འགའ་ཤས་བསམ་བློའི་ཐོག་ནས་རྟོག་པའི་བར། རྟོག་པའི་བློ་ལ་ཤར་སྟངས་ཀྱི་ཐོག་ནས་ཨ་ནི་རེད་འགྲོ་གི་འདུག། ཆགས་འགྲོ་གི་འདུག་ལབ་ཡས་དེ་འདི་ཚོ་འདྲ་བོ་རེད། རྟག་པ་དང་མི་རྟག་པ་དངོས་འགལ་ཡིན་པ་དེ་བློ་ཡི་འགྲོ་སྟངས་སྒང་ནས་སླེབས་དགོས་ཡ་ཅིག། དོན་གྱི་སྟེང་ནས་སྐད་ཆ་བཤད་ཡ་ཡིན་ན་རྟག་པ་དང་མི་རྟག་པ་དང་རྟག་པ་དང་དངོས་པོ་ཚང་མ་ཨ་ནི་ཕུང་གསུམ་ཟློག་ཐུབ་ཡ་ཅིག་ཡོད་རེད། བྱས་ཙང་ཡིན་དུས་བློ་ཡི་འགྲོ་སྟངས་ཀྱི་ཐོག་ནས་སྐད་ཆ་བཤད་པ། འོ་ད་འདི་རེད། ང་རང་ཚོ་ད་དུང་གོ་བདེ་པོ་བཤད་པ་ཡིན་ན། བུ་མིང་གཉིས་ཡོད་ན། བསྟན་འཛིན་དང་བཀྲ་ཤིས་ལབ་ན། བསྟན་འཛིན་དང་བཀྲ་ཤིས་ཟེར་དུས་བསྟན་འཛིན་ཡིན་མཁན་རེད་བ། བཀྲ་ཤིས་ཡིན་མཁན་གཅིག་ཡོད་མ་རེད་བ། ཡིན་ན་ཡང་འདི་བསྟན་འཛིན་མ་རེད་ཟེར་དུས་དེ་ཡིན་གཅིག་མིན་གཅིག་བཀྲ་ཤིས་ཡིན་དགོས་མ་རེད་བ། དོན་གྲུབ་ཡང་ཡོད་རེད་བ། རེད་བ། རེད་བ། ཡོང་ཆོག་གི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། བསྟན་འཛིན་དང་བཀྲ་ཤིས་ལབ་དུས་འགལ་བ་རེད། གཞི་མཐུན་ཡོད་མ་རེད། ཡིན་ན་ཡང་བསྟན་འཛིན་བཀག་ཡོང་དུས་བཀྲ་ཤིས་བློ་ལ་འགྲོ་དགོས་མི་འདུག། ཡིན་ནའི་བསྟན་འཛིན་དང་བསྟན་འཛིན་མ་ཡིན་པ་ལབ་ན་ཏག་ཏག་ཁོ་རང་དངོས་འགལ་རེད། འདི་བསྟན་འཛིན་མ་རེད་ད་ཟེར་དུས་བསྟན་འཛིན་མ་ཡིན་པ་དེ་ཆགས་ཚར་སོང་ཨ། རེད་བ། འདི་བསྟན་འཛིན་མ་ཡིན་པ་མ་རེད་ལབ་དུས་བསྟན་འཛིན་ཡིན་པ་ཆགས་ཚར་སོང་ཨ། ཨོ་དེ་ཡིན་པ་ཡིན་དུས་བསྟན་འཛིན་དང་བསྟན་འཛིན་མ་ཡིན་པ་ལབ་ན་དངོས་འགལ། བསྟན་འཛིན་དང་བཀྲ་ཤིས་ལབ་ན་འགལ་བ་རེད། དངོས་འགལ་མ་རེད། རེད་བ། འོ་ད་འདི་ནང་བཞིན་བྱས་ནས་གོ་བ་འདུག་ས་རེད། ཤེས། ད་འདི་གཅིག་བྱས། གསེར་རྡོ་སོང་། ཅིག་ཤོས་ཡོངས་གཅོད་ལ་གྲུབ་པའི་སྒོ་ནས་བློ་ངོར་ཕུང་གསུམ་གྱི་དོགས་པ་ཟློག་ནུས་པ་དེ་མ་ཡིན་པས། རྟག་པ་དང་དངོས་པོ་གཉིས་ལ་དངོས་འགལ་གྱི་དོན་མ་ཚང་ངོ་། ད་གསལ་པོ་འདི་རེད་ད། རྟག་པ་དང་དངོས་པོ་གཉིས་ལ་འགལ་བའི་དོན་ཚང་། དངོས་འགལ་གྱི་དོན་མ་ཚང་། ད་དངོས་འགལ་གྱི་དོན་མ་ཚང་ལབ་ཡ་གི་གནད་འགག་དེ་ག་པར་ཐུག་སོང་། བློ་ངོར་ཕུང་གསུམ་པ་ཟློག་ཐུབ་མི་འདུག་ད་དེ་རེད། དངོས་འགལ་གྱི་དོན་མ་ཚང་ངོ་། ད་འདི་ལབ་དུས་ཙམ་པ། དངོས་འགལ་གྱི་མཚན་ཉིད་དེ་དངོས་སུ་ཕན་ཚུན་མི་མཐུན་པར་གནས་པ་དངོས་འགལ་གྱི་མཚན་ཉིད་ལབ་པ་རེད་དེ། ཡིན་རྒྱུ་རང་དེ། དངོས་སུ་ཕན་ཚུན་མི་མཐུན་ཟེར་ཡ་གི་བརྩི་ས་དེ་བློ་ལ་འཇགས་དགོས། དངོས་སུ་གང་ལྟར་པཎ་ཆེན་གྱི་གསུང་སྟངས་འདི་ཡག་པོ་ཡོད་རེད། རྣམ་བཅད་ཡོངས་གཅོད་ཀྱི་སྒོ་ནས་དངོས་སུ་ཨ་ནི་མི་མཐུན་པར་གནས་པ་དེ་དངོས་འགལ་གྱི་མཚན་ཉིད་ཟེར་ལབ་ཡོང་དུས་ཏག་ཏག་སླེབས་ཡོང་གི་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ། དེ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་རེད། དེ་འདྲའི་གི་གནད་འགག་འདི་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་གི་ལྐོག་གྱུར་བསྟན་ལ་ཤེས་བྱ་ལ་ལྐོག་གྱུར་མངོན་གྱུར་གཉིས་ཡོད་པ་བྱས། མངོན་གྱུར་འདི་ཚོ་གྲས་དེ་ཤེས་བྱ་ཡིན་པ་དེ་མངོན་སུམ་ཚད་མས་ཀྱིས་གཏན་ལ་འབེབས་ཐུབ་ཡ་བྱས། ལྐོག་གྱུར་གྱི་རིགས་དེ་ཤེས་བྱ་ཡིན་པ་དེ་རྗེས་དཔག་ཚད་མས་ཀྱིས་གཏན་ལ་འབེབས་པ། རྗེས་དཔག་ཚད་མ་ཡོད་པ་དེ་རྟགས་ཡང་དག་ལ་བརྟེན་དགོས་པ་རེད། རྟགས་ཡང་དག་ཟེར་དེ་ནང་ལ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཡོད་རེད། རྗེས་ཁྱབ་ཀྱི་སྐད་ཆ་བཤད་ཡོང་དུས་རྟགས་དེ་མཐུན་ཕྱོགས་ཁོ་ན་ལ་ཡོད་རེད་ཟེར་གྱི་སྐད་ཆ་དེ་བཤད་ཡོང་དུས་མི་མཐུན་ཕྱོགས་ལ་ཡོད་མ་རེད་ཟེར་སྐད་ཆ་དེ་སླེབས་དགོས་རེད་བ། ད་མཐུན་ཕྱོགས་ཁོ་ན་ལ་ཞེས་པའི་བཅད་ཡ་དེ་གིས་མི་མཐུན་ཕྱོགས་བཅད་ཀྱི་རེད་ཟེར་ཡ་དེ་རྣམ་གཅོད་ཡོངས་གཅོད་སྒང་ནས་བསམ་བློ་བཏང་དགོས་རེད་ད། བྱས་དེ་ཡིན་དུས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། བྱས་པ་མི་རྟག་པ་ཁོ་ན་ལ་ཡོད་ཟེར་ཡོང་དུས། བྱས་པ་མི་རྟག་པ་ཁོ་ན་ལ་ཡོད་ཞེས་པའི་ཚིག་དེ་གིས་བྱས་པ་མི་རྟག་པ་མ་ཡིན་པ། མི་རྟག་པ་མ་ཡིན་པ་ལ་ཡོང་ཤེས་ཀྱི་མ་རེད། འོ་འདུག་བྱས་ནས་བློ་ལ་ཡ་བློའི་འགྲོ་སྟངས་ཀྱི་སྟེང་ནས་འདི་ཏག་ཏག་འགྲིག་གི་འདུག་བ། སྒྲ་ཆོས་ཅན་མི་རྟག་སྟེ་ཤེས་བྱ་ཡིན་པའི་ཕྱིར་ལབ་ན་རྗེས་ཁྱབ་མ་རེད། ཤེས་བྱ་འདི་མི་རྟག་པ་ལ་ཡོད་རེད་དེ་མི་རྟག་པ་ཁོ་ན་ལ་ཡོད་མ་རེད། ཤེས་བྱ་འདི་མི་རྟག་པ་མ་ཡིན་པ་ལ་ཡང་ཡོད་རེད། འོ་འདུག་ལབ་ཡོང་དུས་དེ་ཚོ་ལ་ཞེ་པོ་ཅིག་ཕན་གྱི་འདུག་བ། དེ་ཚོ་སློབ་སྦྱོང་འདི་ཡིན། བྱས་ཙང་དེ་ཡིན་དུས་རྟགས་ཡང་དག་ཟེར་གྱི་སློབ་སྦྱོང་ལ་ཕན་གྱི་ཡོད་རེད། འོ་ད་འདི་རེད། ད་འདི་ཚིག་མ་རེད། ནམ་རྒྱུན་བློ་ཡི་འགྲོ་སྟངས་འདི་རྣམ་གཅོད་ཡོངས་གཅོད་ཟེར་གྱི་འགྲོ་སྟངས་འདི་ཡག་པོ་བྱུང་ན་གཞུག་མ་བདག་མེད་དང་སྟོང་ཉིད་དང་དེ་འདྲའི་བསམ་བློ་བཏང་ཡོང་དུས་བདག་ཡོད་མ་རེད་ཟེར་ཡོང་དུས་བདག་མེད་པའི་ལོག་ཕྱོགས་བདག་ཡོད་པ་དེ་ཏག་ཏག་རྣམ་བཅད་ལ་བཀག་ཐུབ་ཡ་ཅིག་བདག་མེད་ཡོངས་གཅོད་ལ་གྲུབ་ཡོང་དུས་བདག་ཡོད་པ་རྣམ་བཅད་ལ་བཀག་ཡ། འདི་རང་བཞིན་གྱིས་ཡོད་མ་རེད། རང་དབང་གིས་ཡོད་མ་རེད་ཟེར་དུས་ཙམ་པ་རང་དབང་གིས་མེད་པ་ཡོངས་གཅོད་ལ་གྲུབ་ཡོང་དུས་རྣམ་བཅད་ལ་ཡང་རང་དབང་གིས་ཡོད་པ་དེ་ཏག་ཏག་བཀག་ཐུབ་ཡ། འདི་འདྲ་ཞེ་པོ་ཅིག་ཁྱད་པར་ཡོད་རེད། ཅིག་གི་རྣམ་གཅོད་ཡོངས་གཅོད་ཀྱི་སློབ་སྦྱོང་དེ་ཤེས་པ་ཡིན་ན་རེད་སོང་བ། འོ་ད་འདུག་སེ་རེད། གཅིག་བློ་ངོར་ཕུང་གསུམ་གྱི་ལྡོག་པ་ཡིན། རྟག་པ་དང་དངོས་པོ་གཉིས་དངོས་འགལ་གྱི་དོན་མ་ཚང་ངོ་། དེས་ན་དེ་ལྟ་བུ་ལ་ཟེར་དུས་ཙམ་པ་རྟག་པ་དང་དངོས་པོ་གཉིས་ལྟ་བུ་ལ་བརྒྱུད་འགལ་ཞེས་བྱ། ད་རེད་བ། བརྒྱུད་འགལ་ཟེར་གྱི་རེད་ལ། བརྒྱུད་ནས་ཨ་ནི་ཕན་ཚུན་མི་མཐུན་པར་གནས་པ་བརྒྱུད་འགལ་གྱི་མཚན་ཉིད། འོ་ད་དེ་རེད། ཞེས་བྱ་བའོ། ད་འདི་ཡན་ཆད་པེན་སིལ་གྱི་རྟགས་ཅིག་བརྒྱབ་པ། ད་འདི་ནི་འགལ་བ་དང་འབྲེལ་བ་གཉིས་ཀྱི་ནང་ནས་འགལ་བའི་སྐོར་མདོར་ཙམ་ཅིག་གྲུབ་ནས་ད་འབྲེལ་བ་རེད། འབྲེལ་བ། གཉིས་པ་འབྲེལ་བ་བཤད་པ་ནི། ཁྱོད་ཆོས་དེ་དང་ཐ་དད་གང་ཞིག་ཆོས་དེ་ལྡོག་པའི་སྟོབས་ཀྱིས་ཁྱོད་ལྡོག་དགོས་པ་དེ་འབྲེལ་བའི་མཚན་ཉིད། ད་ངས་འདི་ཁ་སང་དང་པོ་ནས་ཞུས་ཡིན་པ། འབྲེལ་བ་ཟེར་སྐད་ཆ་དེ་བཤད་པ་ལ་ཤེས་བྱ་གཉིས་ཅིག་དགོས་རེད། ཤེས་བྱ་གཉིས་ཅིག་ཁྱེར་འོང་ན་ནི་ཁོ་གཉིས་ལ་འབྲེལ་བ་ག་རེ་ཡོད་རེད་བལྟ་དགོས་རེད་བ། ཤེས་བྱ་གཅིག་ཁྱེར་འོང་ནས་བུམ་པ་འདྲ་པོ་གཅིག་ཁྱེར་འོང་ནས་ཁོ་ལ་འབྲེལ་བ། ཁོ་ལ་ཡང་འབྲེལ་བའི་སྐད་ཆ་བཤད་ན་བཤད་ཡ་ག་ཡོད་མ་རེད་བ། ཡིན་གཅིག་མིན་གཅིག་ཤེས་བྱ་གཉིས་དགོས་རེད། འབྲེལ་བའི་སྐད་ཆ་བཤད་པ་ལ། དེ་ཡིན་ཙང་གང་དེ་ལ་ཁྱོད་ཆོས་དེ་དང་ཐ་དད་གང་ཞིག་ལབ་དགོས་ཡ་དེ་འབྲེལ་བའི་སྐད་ཆ་བཤད་པ་ལ་ཤེས་བྱ་གཉིས་ཤིག་དགོས་ཀྱི་ཡོད་རེད། གཅིག་བྱས། ཆོས་དེ་ལྡོག་པའི་སྟོབས་ཀྱིས་ཁྱོད་ལྡོག་དགོས་པ། ག་ས། འབྲེལ་ཡུལ་དེ་ལྡོག་པའི་སྟོབས་ཀྱིས་འབྲེལ་བ་པོ་དེ་ཨ་ནི་ལྡོག་དགོས་ཡ། འདི་ནང་ལ་དཔེ་བཞག་ན། འབྲེལ་བའི་མཚན་ཉིད་དབྱེ་ན་བདག་ཉིད་གཅིག་པའི་འབྲེལ་བ་དེ་བྱུང་གི་འབྲེལ་བ་གཉིས། ད་བདག་ཉིད་གཅིག་པའི་འབྲེལ་བའི་དཔེ་ཅིག་ཁྱེར་འོང་ན། མི་རྟག་པ་དང་བྱས་པ་ཟེར་ལབ་པ་ཡིན་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་རྒྱུ་མཚན་བཀོད་ཡོང་དུས། བྱས་པ་འདི་དང་མི་རྟག་པ་གཉིས་ཟེར་དུས་གཉིས་རེད། ཤེས་བྱ་གཉིས། ད་བྱས་པ་དང་མི་རྟག་པ་གཉིས་ཤེས་བྱ་གཉིས་ཁྱེར་འོང་ཙང་ཁོ་གཉིས་ལ་འབྲེལ་བ་ག་རེ་ཡོད་རེད་ལབ་དུས་བདག་ཉིད་གཅིག་པའི་འབྲེལ་བ་ཡོད་རེད། ད་ཨ་ལས་ངེད་ལ་བདག་ཉིད་གཅིག་གི་འོག་ལ་ཡོང་གི་རེད་བ། འབྲེལ་བ་ཡོད་རེད། འབྲེལ་བ་ག་འདྲ་ཡོད་རེད་ཟེར་དུས་བྱས་པ་མི་རྟག་པ་དང་ཐ་དད། མི་རྟག་པ་ལྡོག་སྟོབས་ཀྱིས་བྱས་པ་ལྡོག་ཟེར་དུས་མི་རྟག་པ་བཀག་པའི་སྟོབས་ཀྱིས། མི་རྟག་པ་དགག་པའི་སྟོབས་ཀྱིས་བྱས་པ་དེ་འགག་འགྲོ་གི་རེད། གཅིག་སླེབས་ཀྱི་འདུག་བ། དེ་བྱུང་གི་འབྲེལ་བར་སྐྱེ་ན། དུང་ཟླའི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཏེ། དུ་བ་ག་ནས་བྱུང་ཡོད་ན། མེ་ལ་བརྟེན་ནས་བྱུང་རེད་ལབ་ཡོང་དུས། དུ་བ་དེ་མེ་དང་ཐ་དད། མེ་དེ་མེད་ན། མེ་དེ་མེད་པའི་སྟོབས་ཀྱིས། མེ་དེ་འགག་པའི་སྟོབས་ཀྱིས་དུ་བ་ཡང་མི་འབྱུང་། འོ་འདུག་ལབ་དུས་ཙམ་པ། ད་ལྟ་ལྡོག་སྟོབས་ཀྱིས་ལྡོག་ཟེར་ཏེ། འོ་དེ་འདྲས་བསམ་དང་། ལྡོག་སྟོབས་ཀྱིས་ལྡོག་ཟེར་ཏེ། ད་འདི་རེད། འདི་འགྲིག་སོང་ཨ། ཁྱོད་ལྡོག་དགོས་པ་དེ་འབྲེལ་པའི་མཚན་ཉིད། དབྱེ་ན་བདག་ཉིད་གཅིག་པའི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་གཉིས་བྱས། ད་གཞི་ནས་རེ་རེ་ནས་མར་འགྲོ་གི་རེད་ད། ད་བདག་ཉིད་གཅིག་པའི་འབྲེལ་བ་ཟེར་ཏེ། ཁྱོད་ཆོས་དེ་དང་བདག་ཉིད་གཅིག་པའི་སྒོ་ནས་ཐ་དད། ཨང་ཀི་གཅིག་བྲིས་དང་། བདག་ཉིད་གཅིག་པའི་སྒོ་ནས་ཐ་དད། ཆོས་དེ་མེད་ན་ཁྱོད་མེད་དགོས་པ་དེ་ཆོས་དེ་དང་བདག་གཅིག་འབྲེལ་གྱི་མཚན་ཉིད། དཔེར་ན་ཤུག་པ་དང་ཤིང་གཉིས་ལྟ་བུའོ་ས། ཤུག་པ་དང་ཤིང་གཉིས་ལྟ་བུ་དེ་དེ་རེད་ས། ད་དེ་ངས་འགྲེལ་བཤད་ཅིག་རྒྱག་ཡ་ཡིན་པ་ཡིན་ན། དང་པོ་ཁྱེད་ཚོ་མཆན་ཅིག་བཏགས་དེ་འོ་དེ་ད་འདི་མཉམ་དུ། ད་གིན་ཨང་ཀི་གཅིག་བྲིས་ས་དེ་ག་རེ་ཡིན་པ། ཁྱོད་ཆོས་དེ་དང་བདག་ཉིད་གཅིག་པའི་སྒོ་ནས་ཐ་དད་ཨང་ཀི་གཅིག་བྱས། ཨང་ཀི་གཉིས་བྲིས་ས་དེ་ཆོས་དེ་མེད་ན་ཁྱོད་མེད་དགོས་པ་དེ་རེད། ད་གཞུང་མ། བདག་གཅིག་འབྲེལ་ཟེར་མཁན་དེ་ག་འདྲ་ཅིག་ཡིན་དགོས་ཀྱི་རེད་ལབ་དུས་ཁྱད་ཆོས་འདི་གཉིས་ཚང་བ་རེད། ཁྱད་ཆོས་འདི་གཉིས་ཚང་ན་བདག་གཅིག་འབྲེལ་ལ་བཞག་ཐུབ་ཀྱི་རེད། ཁྱད་ཆོས་འདི་གཉིས་ནང་ནས་གཅིག་མ་ཚང་ན་བདག་གཅིག་འབྲེལ་ལ་བཞག་ཐུབ་ཀྱི་མ་རེད། རེད་སོང་ཨ། ཨོ་ད་འདི་ཡིན་དུས་ཁྱད་ཆོས་འདི་གཉིས་དེ་ལ་འགྲེལ་བཤད་རྒྱག་གིན་ད། མཆན་བརྒྱབ་པ། ད་དེ་ན་ག་རེ་ཟ། ཁྱོད་ཆོས་དེ་དང་བདག་ཉིད་གཅིག་པའི་སྒོ་ནས་ཐ་དད་ལ་རེད། དེ་ཟེར་དུས་ཁྱོད་ཆོས་དེ་དང་ཐ་དད་ཡིན་པ་ལ་ད་བཤད་མི་དགོས་པ་བྱས། ཁྱོད་ཆོས་དེ་དང་ཐ་དད་ད་རེད། ཡིན་ནའི་ཐ་དད་ཆགས་སྟངས་ཅིག་ཡོད་རེད་བ། ཁྱོད་ཆོས་དེ་དང་ཐ་དད་རེད་ཞེས་པའི་ཐ་དད་ཆགས་སྟངས་དེ་ལ་གཉིས་ཡོད་རེད། བདག་ཉིད་གཅིག་པའི་སྒོ་ནས་ཐ་དད་ཆགས་སྟངས་གཅིག་དང་བདག་ཉིད་གཅིག་པ་མ་ཡིན་པའི་སྒོ་ནས་ཐ་དད་ཆགས་སྟངས་གཉིས་ཡོད་རེད། ད་ད་ལྟ་འདི་བདག་གཅིག་འབྲེལ་ཡིན་མཁན་འདི་ལ་ཡིན་གཅིག་མིན་གཅིག་བདག་ཉིད་གཅིག་པའི་སྒོ་ནས་ཐ་དད་ཡིན་དགོས་རེད་ལ་རེད། ད་བདག་ཉིད་གཅིག་ཟེར་གྱི་དོན་དག་དེ་ངོ་བོ་གཅིག་ཁྱེད་ཚོ་མཆན་བཏགས། བདག་ཉིད་གཅིག་པའི་སྒོ་ནས་ཐ་དད་ཟེར། བདག་ཉིད་གཅིག་ཟེར་དེ་དང་ངོ་བོ་གཅིག་རང་བཞིན་གཅིག་དོན་དག་གཅིག་པ་རེད། བདག་ཉིད་གཅིག་ངོ་བོ་གཅིག་རང་བཞིན་གཅིག་འགྲིག་སོང་ངས། འོ་དེ་དེ་མ་མཆན་ཅིག་བཏགས། འོ་ཡ། འགྲིག་སོང་ཨ། ཡ་བདག་ཉིད་གཅིག་རང་བཞིན་གཅིག་ངོ་བོ་གཅིག་གཅིག་པ་རེད་སོང་ཨ། ད་དཔེ་མཚོན་འདི་ལ་བསམ་དང་། དཔེ་མཚོན་ག་རེ་བཞག་སོང་། ཤུག་པ་དང་ཤིང་ལབ་སོང་ཨ། ད་དཔེ་མཚོན་བསམ་དང་། ཤུག་པ་དང་ཤིང་ཟེར་ནས་སྒྲ་ཡིས་མར་བརྗོད་དུས་ཙམ་པ་གཉིས་འདྲ་པོ་ཅིག་བརྗོད་ཀྱི་འདུག་བ། ཤུག་པ་དང་ཤིང་ཟེར་ནས་གཉིས་བརྗོད་ཀྱི་འདུག་བ། ང་ཚོ་བློ་ལ་ཡིན་ན་ཡང་རྟོག་པ་ལ་ཤར་ཡོང་དུས་ཙམ་པ་ག་འདྲས་ཤར་གྱི་འདུག་ཤུག་པ་ཤིང་ཟེར་དུས་གཉིས་ཤར་གྱི་འདུག་བ། འདུག་བ། ད་གཉིས་ཤར་གྱི་ཡོད་ཙང་། སྒྲ་དང་རྟོག་པ་ལ་བརྟེན་ནས་ཤུག་པ་དང་ཤིང་གཉིས་ལབ་པ་ནང་བཞིན། ལྡོག་པ་ཐ་དད་རེད། རེད་སོང་ངས། ཐུགས་ལ་བཞག་ཤུག་པ་དང་ཤིང་གཉིས་ག་རེ་རེད། ལྡོག་པ། ལ་ད་ད་ད་ན་ལྡོག་ག་ལྡོག་ལྡོག་པ་ཐ་དད་རེད། ལྡོག་པ་ཐ་དད། ལྡོག་པ་ཐ་དད་ཟེར་ཡ་དེ་ག་ནས་བཞག་པ་རེད། སྒྲ་དང་རྟོག་པ་གི། སྒྲ་དང་རྟོག་པ་ལ་འཆར་སྟངས་ཀྱི་ཐོག་ནས། སྒྲ་དང་རྟོག་པ་གཉིས་ལ་ཁ་ཁ་འདྲ་བོ་ཅིག་ཤར་གྱི་འདུག་ན། ཁོ་གཉིས་ལྡོག་པ་ཐ་དད་ཟེར་ལབ་པ་རེད། ནང་པའི་ཚན་རིག་གི་ཚིག་གཞུང་གཞི་བཞག་བྱས་ན། ལྡོག་པ་ཐ་དད་ཡིན་མིན་དེ་ག་པར་བལྟ་དགོས་རེད། སྒྲ་དང་རྟོག་པ་ལ། ཨ་ནི་དཔེར་ན་སྒྲ་ཡི་བརྗོད་ཚུལ་ཐ་དད། རྟོག་པ་ལ་ཤར་སྟངས་ཁ་ཁ། སྒྲ་ཡི་བརྗོད་ཚུལ་ཁ་ཁ་འདུག་བ། ཤུག་པ་རེད། ཤིང་རེད་ལབ་དུས་ཤུག་པ་དང་ཤིང་ཟེར་དུས་སྒྲ་ཡི་བརྗོད་ཚུལ་མི་འདྲ་བ་འདུག་བ། སྒྲ་ཐ་དད་རེད་འདུག་བ། ད་ཡང་མི་གཅིག་གིས་ཤུག་པ་དང་ཤིང་ལབ་ཡོང་དུས་སོ་སོ་བློ་རྟོག་པ་ལ་ཤར་ཡོང་དུས་ཡང་ཨོ་ཤུག་པ་ལབ་སོང་ད། ཤིང་ལབ་སོང་ད་ཟེར་དུས་ཤུག་པ་དང་ཤིང་ཟེར་དུས་རྟོག་པ་ལ་འཆར་སྟངས་འདྲ་བོ་དེ་ཁ་ཁ་འདུག་བ། འདུག་བ། དེ་ཡིན་ཙང་ག་རེ་ཆགས་རེད། རྟོག་པ་ལ་འཆར་ཚུལ་མི་འདྲ་བ། བྱས་ཙང་སྒྲ་ཡི་བརྗོད་ཚུལ་མི་འདྲ་བ། རྟོག་པ་ལ་འཆར་ཚུལ་མི་འདྲ་བ། སྒྲ་ཡི་བརྗོད་ཚུལ་དང་རྟོག་པ་ལ་འཆར་ཚུལ་ཐ་དད་ཡོད་པ་ཡིན་ཙང་ལྡོག་པ་ཐ་དད། ལྡོག་པ་ཐ་དད་ཟེར་ཏེ་འདུག་བཞག་པ་ད། ད་ངོ་བོ་ཐ་དད་ལ་ག་ཚོད། སྒྲ་གི་མར་བརྗོད་སྟངས་དང་རྟོག་པའི་གི་བློ་ལ་ཤར་སྟངས་ཁ་ཁ་འདྲ་བོ་ཅིག་ཡོད་རེད་དེ། དངོས་གནས་རང་ཕ་གིའི་མཛུ་གུ་བཙུགས་ས་སྒང་ནས་ཁ་ཁ་ཡོད་རེད་པས་ལབ་ན། ད་དཔྱད་པ་བྱེད་དགོས་རེད་བ། ཞིབ་འཇུག་བྱེད་དགོས་རེད་བ། ཞིབ་འཇུག་བྱེད་དགོས་རེད་བྱེད་དགོས་མ་རེད། རེད་བ། དེ་ཡིན་དུས་དགོངས་པ་ཅིག་བཞེས་པ་དང་དགོངས་པ་ཅིག་བཞེས་དང་། ད་དཔེར་ཆ་བཞག་པ་ཡིན་པ་ཡིན་ན། གསེར་གྱི་བུམ་པ་ལབ་པ་དང་གསེར་ལབ་པ་ཡིན་པ་ཡིན་ན། ཁ་ནས་ལབ་སྟངས་ཁ་ཁ་འདུག་བ། གསེར་གྱི་བུམ་པ་གསེར་ཟེར་འདུག་བ། ཁ་ནས་ལབ་སྟངས་ཁ་ཁ་ཡོད་རེད། རྟོག་པ་ལ་འཆར་སྟངས་ཁ་ཁ་ཡོད་རེད་བ། ད་ཡིན་ན་ཡང་ཅོག་ཙེའི་སྒང་ལ་ཡང་གསེར་གྱི་བུམ་པ་གཅིག་བཞག་པ་ཡིན་ན། ད་གསེར་གྱི་བུམ་པ་འདིའི་སྒང་ལ། གསེར་གྱི་བུམ་པ་འདི་ཕར་ཁྱེར། ཁྱོད་རང་གི་ཁ་ནས་གསེར་གྱི་བུམ་པ་ཟེར་ཁ་ཁ་ཅིག་ལབ་སོང་ཨ། གསེར་ལབ་ཡ་ཅིག་ཁ་ཁ་ལབ་སོང་ཨ། དེ་ཡིན་དུས་གསེར་གྱི་བུམ་པའི་སྟེང་དུ། གསེར་གྱི་བུམ་པ་ཟེར་ཡ་དེ་ཕར་ཅིག་དབྱེ་བ་ཕྱེས། གསེར་ཟེར་ཡ་དེ་ཕར་ཅིག་དབྱེ་བ་ཕྱེས་ལབ་ན། གསེར་གྱི་བུམ་པའི་སྟེང་དུ་འདི་གཉིས་ཁ་ཁ་བཤད་ཡ་ཡོད་རེད་པས། ཡོད་མ་རེད་བ། མེད་ཙང་དོན་གྱི་སྟེང་ནས་ལབ་པ་ད། སྒྲ་ཡི་བརྗོད་ཚུལ་ཁ་ཁ་འདུག་ཡིན་ན་ཡང་དོན་གྱི་སྟེང་ནས་ཁ་ཁ་སོ་སོ་བ་ཅིག་འདུག་གས། མི་འདུག་བ། མི་འདུག་བ། འོ་དེ་ཡིན་པ་ཡིན་ཙང་དོན་གྱི་སྟེང་ནས་སོ་སོ་བ་ཅིག་མེད་ཙང་ངོ་བོའི་སྟེང་ནས་ད་ལ་ད་ངོ་བོའི་སྟེང་ནས་སོ་སོ་འདུག་གས། ཁ་ཁ་འདུག་གས། མི་འདུག་བ། མེད་ཙང་ངོ་བོ་ཐ་དད་མ་ཡིན། གསེར་གྱི་བུམ་པ་དང་གསེར་གཉིས་ངོ་བོ་ཐ་དད་མ་ཡིན། གསེར་གྱི་བུམ་པ་དང་གསེར་གཉིས་དེ་དོན་གསེར་གྱི་བུམ་པའི་སྟེང་ནས་གསེར་གྱི་བུམ་པ་གི་རང་བཞིན་འདི་ཡིན། གསེར་གྱི་རང་བཞིན་འདི་ཡིན་ཁ་ཁ་ཕྱེ་ཡིན་ཟེར་དུས་རང་བཞིན་ཁ་ཁ་ཕྱེ་འདུག་གས། མི་འདུག་བ། རང་བཞིན་ཐ་དད་མ་ཡིན། རེད་སོང་བ། ད་དེ་ནང་བཞིན་གསེར་ཡིན་པའི་བདག་ཉིད་དེ་དང་། བདག་ཉིད་ཟེར་བ། གསེར་ཡིན་པའི་བདག་ཉིད་དེ་དང་གསེར་གྱི་བུམ་པ་ཡིན་པའི་བདག་ཉིད་དེ་གསེར་གྱི་བུམ་པའི་སྟེང་ནས་ཁ་ཁ་ཕྱེ་ཡ་ཡོད་རེད་པས། ཡོད་མ་རེད། དེ་ཡིན་ཙང་བདག་ཉིད་ཐ་དད་མ་ཡིན། ཨོ་དེ་ད། བདག་ཉིད་ཐ་དད་མ་ཡིན། ངོ་བོ་ཐ་དད་མ་ཡིན། རང་བཞིན་ཐ་དད་མ་ཡིན་ལབ་ཡ་འདི་དོན་གྱི་སྟེང་ནས་ཨ་ནི་དབྱེ་བ་ཕྱེ་ཡ་འདུག་མི་འདུག་ལྟ་དགོས་པ་ད། གཅིག་འགྲིག་སོང་ཨ། འོ་དེ་རེད། དེ་འདྲ་གཅིག་བྱས། ཨ་ཡ། འོ་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས་ད་ག་རེ་ཆགས་བསྡད་ཡོད་ལབ་ན། རྡོག་རྡོག་དེ་ག་རེ་ལ་ག་རེ་ཆགས་བསྡད་ཡོད་ལབ་ན། དཔེར་ན། ཁྱད་མཚར་ཞིག་ཡོད་རེད། ང་ཚོ་གིས་གསེར་བུམ་མཐོང་ཡོང་དུས། གསེར་གྱི་བུམ་པ། གསེར་གྱིས་བཟོས་པ་རེད་ལབ་དུས་གསེར་གྱི་བུམ་པ་གཅིག་ཁ་ཁ། གསེར་ཁ་ཁ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་དོན་གྱི་སྟེང་ནས། ངོ་བོའི་སྟེང་ནས། རང་བཞིན་གྱི་སྟེང་ནས། བདག་ཉིད་ཀྱི་སྟེང་ནས་ཁ་ཁ་བཞག་ཡ་ཡོད་མ་རེད། དེ་མ་ཟད་པའི་བསམ་བློ་ཡག་པོ་བཏང་དང་། གསེར་གྱི་བུམ་པ་ཟེར་ཡ་ཁོ་རང་གསེར་གྱི་ངོ་བོ་ལ་གྲུབ་ཡོད་མ་རེད་པས། གསེར་གྱི་བུམ་པ་ཁོ་རང་གསེར་གྱི་ངོ་བོ་ལ་གྲུབ་ཡོད་རེད་བ། ཤིང་གི་བུམ་པ་ལ་གསེར་གྱི་བུམ་པ་ལབ་ཀྱི་མི་འདུག་བ། རེད་བ། བྱས་ཙང་གསེར་གྱི་བུམ་པ་ལབ་དུས་ཁོ་གསེར་གྱི་རང་བཞིན་ལ་གནས་བསྡད་ཡོད་རེད་བ། རེད་བ། དེ་འདྲ་ཡིན་པའི་ཆ་ནས་ཡང་གསེར་གྱི་བུམ་པ་དེ་རང་ཉིད་གྲུབ་ཙམ་ཉིད་ནས་གསེར་གྱི་ངོ་བོ་ལ་ཡང་གྲུབ་བསྡད་ཡོད་རེད། གསེར་གྱི་བུམ་པ་དེ་རང་གྲུབ་ཙམ་ཉིད་ནས་གསེར་གྱི་ངོ་བོ་ལ་གྲུབ་ཡོད་རེད། གསེར་གྱི་བུམ་པ་དེ་རང་གྲུབ་ཙམ་ནས་གསེར་གྱི་ངོ་བོ་ལ་གྲུབ་ཡོད་ཙང་། ཁོ་གསེར་གྱི་ངོ་བོ་ལས་ལོགས་སུ་བཞག་ཡ་ཡོད་མ་རེད། གནད་འགག་གཅིག་འདུག་བ། ད་དེའི་རྒྱུ་མཚན་ཁྱེར་ནས་དཔེར་ན་ང་ཚོ་ཕོར་པ་འདྲ་པོ་གཅིག་ལ་ཆ་བཞག་ན། ང་ཚོ་ཁ་ནས་འདི་ཕོར་པ་རེད་ལབ་དགོས་རེད། ཕོར་པ་རེད་བ། ད་དངོས་ཡོད་གནས་ཚུལ། ད་འདི་ཕོར་པ་རེད་ལབ་ཀྱི་ལབ་ཀྱི་ལ་ཕོར་པ་དེ་ཨ་ནི་རྒྱུ་དང་རྐྱེན་གྱི་ཐོག་ནས་བྱུང་བ་རེད་པས་ཟེར་དུས་རེད་ལབ་དགོས་དུས་ཕོར་པ་འདི་བྱས་པ་རེད་ལབ་པ་རེད། གཉིས་སླེབས་སོང་ཨ། ཁྱད་གཞི་ཕོར་པའི་སྒང་ལ་བྱས་པ་ཟེར་ནས་ཡང་གཅིག་སླེབས་སོང་ཨ། ཡང་ཕོར་པ་དེ་འགྱུར་བ་འགྲོ་གི་རེད་པས། འགྲོ་གི་རེད། མི་རྟག་པ་རེད་ལབ། གསུམ་སླེབས་སོང་ཨ། འོ་ན་དེ་འདྲའི་ཕོར་པ་དེ་ཨ་ནི་ང་ཚོ་མིག་གིས་མཐོང་ཡ་ཡོད་རེད་པས། བསམ་བློ་ཤེས་པས་ཀྱིས་ཤེས་ཡ་རེད་པས། ཤེས་ཡ་རེད། ཤེས་བྱ་རེད་ལབ་དགོས་རེད་བ། ད་ཕོར་པ་རེད་ཟེར་དེ་ཕོར་པའི་འདི་ཁྱད་གཞི་ཕོར་པ་རེད་ད། ཁྱད་གཞི་ཕོར་པ་འདི་ཕོར་པ་རེད་ལབ་ཡ་གི་ཕོར་པ་གཅིག་ཁྱད་གཞི་ཕོར་པ་འདི་བྱས་པ་རེད་ལབ་ཡ་གི་བྱས་པ་གཅིག་ཁྱད་གཞི་ཕོར་པ་འདི་མི་རྟག་པ་རེད་ལབ་ཡ་གི་མི་རྟག་པ་གཅིག་ཁྱད་གཞི་ཕོར་པ་འདི་ཤེས་བྱ་རེད་ཟེར་ཤེས་བྱ་བཞི་ཐམ་པ་འདུག་བ། འདི་གང་ལ་བཞི་ཨ་འདུག་ད་འདི་བཞི་ཡོད་པ་འདི་ཁ་ནས་མར་ལབ་དུས་དངོས་གནས་དྲང་གནས་ཁ་ཁ་འདུག་བ། ཕོར་པ། ཕོར་པ་ལབ་དུས་ཙམ་པ་བྱས་པ་ལབ་གི་མི་འདུག་བ། ཕོར་པ་དེ་བྱས་པ་རེད། ཡང་བྱས་པ་ལབ་དུས་ཕོར་པ་ལབ་གི་མི་འདུག་མི་རྟག་པ་ལབ་གི་མི་འདུག་བ། ཕོར་པ་དེ་མི་རྟག་པ་རེད། ཡང་མི་རྟག་པ་ལབ་དུས་བྱས་པ་ལབ་གི་མི་འདུག་བ། ཤེས་བྱ་རེད་ཟེར་ན་སྒྲ་དང་སྒྲ་ཁ་ཁ་མི་འདུག་བས། ཕོར་པ། བྱས་པ། མི་རྟག་པ། ཤེས་བྱ་ལ་སོགས་སྒྲ་བརྗོད་དུས་ཁ་ཁ། དེ་ནང་བཞིན་ངས་ཕོར་པ་རེད་ད་ལབ་དུས་ཁྱེད་ཚོ་བློ་ལ་བྱས་པ་ཤར་མི་རྟག་པ་ཤར་གི་མི་འདུག་བ། ཕོར་པ་རང་ཤར་གི་འདུག་བ། བྱས་པ་རེད་ལབ་དུས་བྱས་པ་ཤར་གི་འདུག་བ། མི་རྟག་པ་རེད་ཟེར་དུས་འགྱུར་བ་འགྲོ་ཡ་ཤར་གི་འདུག་བ། དེ་དང་རྟོག་པ་ལ་འཆར་ཚུལ་ཁ་ཁ། དེ་འདྲ་ཡིན་ཙང་གཞི་ཁྱད་གཞི་གཅིག་ཕོར་པ་གཅིག་ཕོར་པ་ཡིན་པ། ཕོར་པ་དེ་བྱས་པ་ཡིན་པ། ཕོར་པ་དེ་མི་རྟག་པ་ཡིན་པ། ཕོར་པ་དེ་ཤེས་བྱ་ཡིན་པ་བཞི་དེ། ལྡོག་པ་ཐ་དད། ལྡོག་པ་ཐ་དད། བཞི་དེ་རེད་ད། ད་ཡིན་ན་ཡང་ཕོར་པའི་སྟེང་དུ། ཡ་ད་དེ་བཞི་པོ་དེ་ ལྡོག་པ་ཐ་དད་རེད་ཤག་སྒྲ་དང་རྟོག་པ་ལ་བརྗོད་ཚུལ་དང་འཆར་ཚུལ་ཐ་དད་རེད་ཤག་ཡིན་ན་ཡང་ཕོར་པའི་སྟེང་དུ་འདི་བཞི་འདི་དུམ་བུ་དུམ་བུ་འདྲ་བོ་སྡེ་ཚན་སྡེ་ཚན་འདྲ་བོ་ཅིག་བཟོས་དང་ལབ་ན། ཡང་ཕོར་པ་དེ་ཚུར་འཁྱེར་ཤོག་བྱེད་པ་ཕར་འཁྱེར་ཡིན་ལབ་ན། ཕོར་པ་ཚུར་འཁྱེར་ཡོང་བྱེད་པ་ཕར་དབྱེ་བ་ཕྱེ་ཡ་ཡོད་རེད་པས། ཡོད་མ་རེད་བ། ཕོར་པ་དེ་མི་རྟག་ཕོར་པ་དེ་ཚུར་འཁྱེར་ཡོང་ཕོར་པའི་མི་རྟག་པ་ཁ་ཁ་ཅིག་འཁྱེར་ཡ་ཡོད་རེད་པས། ཡོད་མ་རེད་བ། ཕོར་པ་དེ་ཚུར་འཁྱེར་ཡོང་ཕོར་པའི་ཤེས་བྱ་ཁ་ཁ་བཞག་ཡ་ཡོད་རེད་པས། ཡོད་མ་རེད་བ། མེད་དུས་གཞི་ཕོར་པའི་སྟེང་དུ་ཕོར་པ་ཡིན་པ་དང་བྱེད་པ་ཡིན་པ་མི་རྟག་པ་ཡིན་པ་ཤེས་བྱ་ཡིན་པ་བཞི་འདི་ག་རེ་ཆགས་རེད། ངོ་བོ་གཅིག་རང་བཞིན་གཅིག་བདག་ཉིད་གཅིག་ཆགས་སོང་ཨ། རེད་སོང་ཨ། དེ་རང་བཞིན་གཅིག་ངོ་བོ་གཅིག་བདག་ཉིད་གཅིག་ཆགས་སྟངས་ཀྱི་གནད་འགག་ག་རེ་རེད། ཕོར་པ་དང་ཕོར་པ་རང་ཉིད་གྲུབ་ཡོང་དུས་ནས། ཕོར་པ་བཟོ་ཡས་ཀྱི་རྒྱུ་དང་རྐྱེན་ལ་བརྟེན་ནས་ཕོར་པ་དེ་ཆགས་ཡོང་དུས་ཁོ་རང་ནས་ཕོར་པའི་གི་ངོ་བོ་ལ་གྲུབ་པ་རེད། ཕོར་པ་རང་ཉིད་གྲུབ་ཙམ་ཉིད་ནས་བྱེད་པའི་ངོ་བོ་ལ་གྲུབ་པ་རེད། རང་ཉིད་གྲུབ་ཙམ་ཉིད་ནས་མི་རྟག་པའི་ངོ་བོར་གྲུབ་པ་རེད། རང་ཉིད་གྲུབ་ཙམ་ཉིད་ནས་ཤེས་བྱ་ཆགས་རེད། དེ་འདྲ་ཡིན་པ་ཡིན་ཙང་ངོ་བོ་གི་ཐོག་ནས་གཅིག་སྒྲ་རྟོག་གི་ཐོག་ནས་ཁ་ཁ། རེད་སོང་ངས། འོ་ད་འདུག་བྱས་ནས་དགོངས་པ་བཞེས་དགོས་རེད། ད་འདི་ལ་དཔེ་གཅིག་ཐུགས་ལ་ངེས་ན་ཡག་པོ་རེད། རྒྱལ་ཚབ་དར་མ་རིན་ཆེན་གྱི་རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ལ། ཨ་ནི། ངོ་བོ་གཅིག་པའི་དཔེ་དེ་ག་རེ་ལ་བཞག་ཡོད་རེད་ལབ་ན། ཆུ་དང་འོ་མ་འདྲེས་པ་ལྟ་བུ་ལབ་ད། བྱས་ཙང་། ཆུ་དང་འོ་མ་གཉིས་འདྲེས་འདྲེས་བཏང་ནས་བཞག་དུས། ཆུ་འདི་རེད་འོ་མ་འདི་རེད་བྱས་ནས་ང་རང་ཚོའི་གི་ཆུའི་སྟེང་ནས་དབྱེ་བ་ཕྱེ་ཐུབ་མ་བ། རེད་བ། བྱས་ཙང་ངོ་བོ་གཅིག་པའི་དཔེ་དེ་ག་རེ་རེད། ཆུ་དང་འོ་མ་འདྲེས་པ་ལྟ་བུ། དེ་ཚོ་དཔེ་ཟེར་མཁན་དེ་གལ་ཆེན་པོ་འདུག་བ། དོན་བློ་ལ་ཤར་ཡ་ལ་དཔེ་དེ་གི་ཕན་ཐོགས་ཡོད་རེད་བ། བྱས་ཙང་ཡ་ངོ་བོ་གཅིག་པའི་དཔེ་དེ་འཁྱེར་ཤོག་ཆུ་དང་འོ་མ་འདྲེས་པ་ལྟ་བུ་བྱས། ད་ལྡོག་པ་ཐ་དད་ལས་སྦྱོར་བ། ལྡོག་པ་ཐ་དད་ཀྱི་དཔེ་ཞོག་ལབ་དུས་ཟླ་བ་དང་སྐར་མ་ལྟ་བུ། ཟླ་བ་ཟེར་དུས་རྦད་དེ་བློ་ལ་ཤར་ཡོང་དུས་ཁ་ཁ་ཤར་གྱི་འདུག་བ། སྐར་མ་ཟེར་དུས་བློ་ལ་ཤར་ཡོང་དུས་ཁ་ཁ་ཤར་གྱི་འདུག་བ། བྱས་ཙང་ལྡོག་པ་ཐ་དད་ཀྱི་དཔེ་དེ་ག་རེ། ཟླ་བ་དང་སྐར་མ་ལྟ་བུ། ངོ་བོ་གཅིག་པའི་དཔེ་དེ་ག་རེ། ཆུ་དང་འོ་མ་འདྲེས་པ་ལྟ་བུ། འོ་འདི་གཅིག་མཆན་གཅིག་བརྒྱབ་ནས་བཞག་དང་། ནང་པའི་ཚན་རིག་གི་ནང་ལ་ངོ་བོ་གཅིག་ལབ་ཡ་དེ་དཔེ་འདིའི་སྒང་ནས་འགྲེལ་བཤད་རྒྱག་གི་རེད། མཚན་གཞི་འཁྱེར་ཤོག་ལབ་ན་ད། ཕོར་པ། ཕོར་པ་བྱེད་པ། ཕོར་པ་མི་རྟག་པ། ཕོར་པ་ཤེས་བྱ་དེ་གི་དེ་བཞག་འགྲིག་སོང་ཨ། ལྡོག་པ་ཐ་དད་ལབ་ཡ་དེ་ཁོང་ཚོ་བཞི་ཀ་ལྡོག་པ་ཐ་དད་རེད། དེ་དཔེ་ག་རེ་བཞག་ལབ་ན། འོ། ཨ་ནི་ཟླ་བ་དང་སྐར་མ་ལྟ་བུ། ག་རེ་བྱས་ནས་སྒྲ་ཡི་བརྗོད་ཚུལ་དང་རྟོག་པ་ལ་ཤར་སྟངས་དེ་ཁ་ཁ་ཡོད་རེད། འོ་ད་འདུག་ཟིན་ད་རེད་སོང་ཨ། འོ་ཡ། ངོ་བོ་གཅིག་དང་ལྡོག་པ་ཐ་དད་ལབ་ཡ་དེ་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། འོ་ད་འདི་རེད། ད་འདི་འགྲིག་སོང་ཨ། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ། ད་འདི་ནས་མར་ཅིག་འགྲོ་ད། ད་ཤུག་པ་དང་ཤིང་གཉིས་ཟེར་ད། དཔེར་ན་ཤུག་པ་དང་ཤིང་གཉིས་ལྟ་བུའོ། ད་དེ་ནས་སྤྱི་དང་བྱེ་བྲག་དང་། སྤྱི་དང་བྱེ་བྲག་གཉིས་ངོ་བོ་གཅིག་རེད། ཧ་གོ་སོང་ཨ། བདག་གཅིག་འབྲེལ་རེད། སྤྱི་དང་བྱེ་བྲག་དེ་དོ་དེ་འདི་མ་འོག་ལ་ཐོན་གྱི་རེད་ཟེར་ཨ། སྤྱི་དང་བྱེ་བྲག་གཉིས་བྱས། ཡན་ལག་དང་ཡན་ལག་ཅན་གཉིས་བྱས། བ་ཚ། སྤྱི་དང་བྱེ་བྲག་ཟེར་གཅིག་བྱས། ཡན་ལག་དང་ཡན་ལག་ཅན་གཉིས་བྱས། ཚོགས་པ་དང་ཚོགས་པ་ཅན་གསུམ་བྱས། ཆ་དང་ཆ་ཅན་བཞི། རྣམས་ལ་ནི་བདག་ཉིད་གཅིག་པའི་འབྲེལ་བ་གྲུབ་པ་ཞིག་དགོས་སོ། འདུག་བ། འདུག་བ། འོ་དེ་རེད། ཕྱི་རོལ་པའི་གི་ཡན་ལག་དང་ཡན་ལག་ཅན་རྫས་ཐ་དད་བཞག་པ་རེད། ཕྱི་རོལ་བྱེ་བྲག་པ་དེ་ཚོ། རེད་སོང་བ། ནང་པ་སངས་རྒྱས་པ་ལྷག་པར་དུ་མདོ་སྡེ་པ་ཡན་ཆད་རྟོག་བཏགས་བཞག་ཤེས་མཁན་ཚོ་གིས། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་སྐད་ཆ་བཤད། ལྡོག་པ་ཐ་དད་ཀྱི་སྐད་ཆ་འདི་སྒྲ་རྟོག་འཇུག་ཚུལ་ཐོག་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་པ་ཡིན་དུས། སྤྱི་དང་བྱེ་བྲག་དང་ཡན་ལག་དང་ཡན་ལག་ཅན་དང་། ཚོགས་པ་དང་ཚོགས་པ་ཅན་འདི་གའི་དེ་ཚང་མ་ཨ་ནི་ངོ་བོ་གཅིག་རེད། ལྡོག་པ་ཐ་དད་རེད་ཟེར་ནས་གསུང་གི་ཡོད་རེད། འགྲིག་སོང་ང་། ད་འདི་ཡིན་པ་ཡིན་ཙང་ད་ད་ལྟ་དེ། བདག་ཉིད་གཅིག་པའི་འབྲེལ་བ་གྲུབ་པ་ཞིག་དགོས་སོ་བྱས། ཡ། དེ་འོག་དེ་འགྲེལ་བཤད་རྒྱག་མི་འདུག་ད་ད་གིན་ཡ་གི་བདག་གཅིག་འབྲེལ་གྱི་མཚན་ཉིད་དེ་གི་ཟུར་གཉིས་ཡོད་པ། ཨང་ཀི་དང་པོ་དེ་ག་རེ་ཡིན་པ། ཁྱོད་ཆོས་དེ་དང་བདག་ཉིད་གཅིག་པའི་སྒོ་ནས་ཐ་དད། འདི་འགྲེལ་བཤད་གསལ་པོ་བྱུང་སོང་ཨ། ད་འདི་གཞུག་གུ་དེ། ཆོས་དེ་མེད་ན་ཁྱོད་མེད་དགོས་པ། ག་རེ་ལབ་དགོས་ད། ཆོས་དེ་མེད་ན་དེ་ཟེར་ཨ། ཁྱེད་རང་གསན་ཨ། ཆོས་དེ་མེད་ན་ཁྱོད་མེད་པ་ལབ་གི་མི་འདུག་ཨ། ཆོས་དེ་མེད་ན་ཁྱོད་མེད་དགོས་པ་ལབ་གི་འདུག་ཨ། ཁྱོད་དགོས་པ་ལབ་དུས་ཙམ་པ་གནད་འགག་ཅིག་མི་འདུག་བས། ཆོས་དེ་མེད་ན་ཁོ་མེད་པ་ལབ་དགོས་མ་རེད། ཆོས་དེ་མེད་ན་ཁྱོད་མེད་དགོས་པ་བཟོས་དུས་ཁོ་མེད་པ་ཆགས་མ་ཆགས་ཀྱི་དབང་ཆ་དེ་ཆོས་དེ་ལ་ཡོད་པ་འདྲ་བོ་ཅིག་ཁོ་མེད་པ་ཡིན་ན་ཁོ་ཁྱོན་ནས་ཡོང་ཡ་ཡོད་མ་རེད་ཟེར་མཁན་འདྲ་ཅིག་འདུག་གོ་གི་འདུག་བ། ཆོས་དེ་མེད་ན་ཁྱོད་མེད་དགོས་པ། མེད་པ་གཅིག་པོ་མ་རེད་ད། མེད་དགོས་པ་ཅིག་དགོས། འོ་དེ། དེ་གི་ལྡོག་སྟོབས་ཀྱིས་ལྡོག་ལབ་ཡ་དེ་སླེབས་པ་རེད། ལྡོག་སྟོབས་ཀྱིས་ལྡོག་ཟེར། ཁ་སང་ང་ཚོ་ཕྱིན་ཡིན་པ། ཅིག་ཤོས་འགགས་པའི་སྟོབས་ཀྱིས་ཅིག་ཤོས་འགག་ཟེར་བརྗོད་པ་འོ་དེ་སླེབས་པ་རེད་དེ། ཚིག་རེ་རེ་ལ་དོ་སྣང་སྤྲད་དགོས་ད་རེད་སོང་ང་། འོ་དེ་འདི་ཡིན་དུས་དེ་འགྲིག་པ་བྱས། ཆོས་དེ་མེད་ན་ཁྱོད་མེད་དགོས་པ་དེ། ཆོས་དེ་དང་བདག་གཅིག་འབྲེལ་གྱི་མཚན་ཉིད། ད་འདི་བདག་གཅིག་འབྲེལ་སྐོར་རོབ་ཙམ་ཅིག་འགྲིག་སོང་ང་། འོ་རེད། ད་འདི་དང་འབྲེལ་ནས་བདག་གཅིག་འབྲེལ་གྱི་འགྲོ་སྟངས་འདི་ཤེས་སོང་ན། ཨ་ནི་གཞི་ནས་རྟགས་ཡང་དག་གི་ནང་ལ་རང་བཞིན་གྱི་རྟགས་ཡང་དག་གི་རིགས། མ་དམིགས་པའི་རྟགས་ཡང་དག་གི་རིགས་གཅིག་ཨ་ནི་བདག་གཅིག་འབྲེལ་གྱི་སྟེང་ནས་བཞག་གི་ཡོད་རེད། འབྲས་རྟགས་ཡང་དག་ཟེར་དེ་ཚོ་དེ་བྱུང་འབྲེལ་གྱི་སྟེང་ནས་བཞག་གི་ཡོད་རེད། འོ་དེ་ཚོ་ལ་ཡང་ཕན་ཐོགས་ཡོད་རེད་སོང་བ། ད་དེ་བྱུང་འབྲེལ་ཡིན་ད། ཁྱོད་ཆོས་དེ་དང་བདག་ཉིད་ཐ་དད་པའི་སྒོ་ནས། ཁྱོད་ཆོས་དེ་དང་བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་གང་ཞིག་ཨང་ཀི་གཅིག་བྲིས་དང་། ཨང་ཀི་གཅིག་འབྲེལ་བ་གང་ཞིག་བྱས། ཆོས་དེ་མེད་ན་ཁྱོད་མེད་དགོས་པ་དེ་ཟེར་དུས་ཨང་ཀི་གཉིས་བྲིས་དང་། མེད་དགོས་པ་དེ། ཆོས་དེ་དང་དེ་བྱུང་འབྲེལ་གྱི་མཚན་ཉིད་དེ་ཟེར་དུས། ཆོས་དེ་དང་དེ་བྱུང་འབྲེལ་ཟེར་མཁན་འདི་ལ་ཡང་ཁྱད་ཆོས་གཉིས་ཚང་དགོས་འདུག་བ། ཁྱད་ཆོས་གཉིས། ཁྱད་ཆོས་དང་པོ་དེ་ག་རེ་རེད་འདུག་ཁྱོད་ཆོས་དེ་དང་བདག་ཉིད་ཐ་དད་ལབ་ད། བདག་ཉིད་ཐ་དད་དེ་རེད། ད་ད་གིན་དེ་གཅིག་པ་གཅིག་རྐྱང་། ད་གིན་བདག་ཉིད་གཅིག་ལབ་སོང་ཨ། ད་ད་ལྟ་ག་ལབ་སོང་། བདག་ཉིད་ཐ་དད། ད་བདག་ཉིད་ཐ་དད་དང་རང་བཞིན་ཐ་དད། ངོ་བོ་ཐ་དད་གསུམ་གཅིག་པ་རེད། ད་གིན་ཡ་གི་གཅིག་གསུམ་གཅིག་པ་ཆགས་སོང་ཨ། བདག་ཉིད་གཅིག་ངོ་བོ་གཅིག་རང་བཞིན་གཅིག་གཅིག་པ་ཡིན་པ། ད་ཚུར་ཕྱོགས་ངོས་ལ་བདག་ཉིད་ཐ་དད། ངོ་བོ་ཐ་དད། རང་བཞིན་ཐ་དད་དེ་གཅིག་པ་རེད། འགྲིག་སོང་ཨ། ད་དེ་ལ་དཔེ་མཚོན་སྦྱར་ནས་བཤད་ཀྱིན་ད། དཔེ་མཚོན་འོ་དེ་ལ་དཔེ་དེ་ག་རེ་བཀོད་འདུག་དཔེར་ན། མྱུ་གུ་དང་ས་བོན་གཉིས་ལྟ་བུ་ཟེར། ད་དོ་སྣང་ཡག་པོ་སྤྲད་དེ་ཡ། ཞིང་ཁ་ཁོ་རང་སྒང་ལ་ས་བོན་གཅིག་འདུག་སེ་བཏབ། ད་ས་བོན་དེ་བཏབ་ཚར་བའི་གཞུག་དེ་ལ་མྱུ་གུ་འདུག་སེ་སྐྱེ་ཡོང་དུས། ཁ་ནས་མར་ས་བོན་ལབ་ཡོང་དུས་ས་བོན་ཞེས་བརྗོད་པའི་སྒྲ་གི་ས་བོན་བརྗོད་ཚུལ་དེ་དང་། མྱུ་གུ་ཟེར་དུས་མྱུ་གུ་ཞེས་པའི་སྒྲ་ཡི་མྱུ་གུ་བརྗོད་ཚུལ་གཉིས་ཁ་ཁ་འདུག་པས། འདུག་པ། ད་བློ་ལ་ཡིན་ན་ཡང་བློ་རྟོག་པ་ལ་ཡིན་ན་ཡང་ས་བོན་ཟེར་ནས་བློ་ལ་རྟོག་པ་ལ་འཆར་སྟངས་དང་མྱུ་གུ་ཟེར་ནས་བློ་རྟོག་པ་ལ་འཆར་སྟངས་ཁ་ཁ་འདུག་པས། འདུག་པ། དེ་ཡིན་དུས་ས་བོན་དང་མྱུ་གུ་གཉིས་ལྡོག་པ་ཐ་དད་ཡིན་པ་ལ་སྐད་ཆ་མི་འདུག་པ། ཐེ་ཚོམ་མི་འདུག་པ། ད་འདིའི་སྒང་ལ་གཟིགས་དང་། ཞིང་ཁ་ཁོ་རང་སྒང་ལ་ཡ་ས་བོན་དང་མྱུ་གུ་ལབ་ཡོང་དུས་ས་བོན་དང་པོ་གྲུབ། དེ་ག་ལེ་ག་ལེ་ག་ལེ་མྱུ་གུ་ཆགས་འགྲོ་གི་ཡོད་རེད་པ། རེད་པ། དེ་ཡིན་པ་ཡིན་ཙང་། ས་བོན་དང་པོ་གྲུབ། མྱུ་གུ་གཞུག་གུ་གྲུབ་ཟེར་དུས་ས་བོན་ཡོད་ལ་མྱུ་གུ་མེད་པའི་སྐབས་གཅིག་འདུག་པ། མྱུ་གུ་གྲུབ་ས་བོན་མ་གྲུབ་ཟེར་དུས་མྱུ་གུ་ཡོད་ལ་ས་བོན་མེད་པའི་སྐབས་གཅིག་འདུག་པ། དེ་ཟེར་དུས། སྒྲ་ཡི་བརྗོད་ཚུལ་དང་རྟོག་པའི་འཆར་ཚུལ་ཁ་ཁ་ཡོད་པ་མ་ཟད། ཕ་གིའི་དོན་གྱི་སྟེང་དུ་ས་བོན་དང་མྱུ་གུ་ཟེར་དུས་དོན་སྟེང་ནས་ཁ་ཁ་བཞག་ཡ་འདུག་པ། དེ་ཡིན་ཙང་ངོ་བོའི་ཐོག་ནས་ཁ་ཁ་ཡོད་རེད། རང་བཞིན་ཐོག་ནས་ཁ་ཁ་ཡོད་རེད། དེ་ཡིན་ཙང་བདག་ཉིད་ཐ་དད། ངོ་བོ་ཐ་དད། རང་བཞིན་ཐ་དད་འདུག་སེ་ལས། གཅིག་གོ་རྒྱུ་འདྲ་ཞིག་འདུག་པས། འགྲིག་སོང་། འོ་འདི་དགོངས་པ་གཅིག་བཞེས། ད་འདིའི་ཁ་ཐུག་དེ་ལ་ད་གིན་དཔེ་དེ་ཅིག་བསམ་སྟངས་དང་། གཅིག་གི་ག་རེ་ཟེར་འདི། ཕོར་པ། ཕོར་པ་བྱས་པ། ཕོར་པ་མི་རྟག་པ། ཕོར་པ་ཤེས་བྱ། དེའི་བཞི་པོ་འདི། གཞི་ཕོར་པའི་སྟེང་དུ་ཕོར་པ་དང་པོ་གྲུབ་པ་རེད། དེའི་གཞུག་གུ་ལ་ཕོར་པ་བྱས་པ་དེ་གྲུབ་པ་རེད། དེའི་གཞུག་གུ་ལ་གཞི་ནས་ཕོར་པ་མི་རྟག་པ་གྲུབ་པ་རེད། དེའི་གཞུག་གུ་ལ་གཞི་ནས་ཕོར་པ་ཤེས་བྱ་གྲུབ་པ་རེད། ཨེ་འདྲས་ཀྱི་གོ་རིམ་འདུག་པས། མི་འདུག་པ། ཕོར་པའི་སྟེང་དུ་ཕོར་པ་བྱས་པ་མི་རྟག་པ་ཤེས་བྱ་བཞི་ལ་གོ་རིམ་དེ་མི་འདུག་པ། འོ་དེ། ད་ལྟ་ས་བོན་དང་མྱུ་གུ་དེ་ལ་གོ་རིམ་དེ་འདུག་པ། བྱས་ཙང་དོན་སྟེང་རང་ནས་ངོ་བོ་ཁོ་རང་སྟེང་ནས་ཁ་ཁ་ཡོད་རེད། རྫས་ཁོ་རང་སྒང་ནས་ཁ་ཁ་ཡོད་རེད། གཅིག་འགྲིག་སོང་ཨ། འོ་ད་འདི་བྱས། ད་དེ་ནས་འདི་གཞུག་དེ་གཟིགས་དང་། ཆོས་ག་ས་ད་གིན་ཁྱད་ཆོས་གཉིས་པ་དེ་གཟིགས་ཨ། ཁྱོད་ཆོས་དེ་དང་བདག་ཉིད་ཐ་དད་པའི་སྒོ་ནས་འབྲེལ་བ་གང་ཞིག་ཆོས་དེ་མེད་ན་ཁྱོད་མེད་དགོས་པ། ད་འདི་བསམ་བློ་ག་པར་བཏང་དགོས་རེད། ས་བོན་ལ་བརྟེན་ནས་མྱུ་གུ་འབྱུང་ལབ་རེད་བ། ས་བོན་དང་མྱུ་གུ་ལབ་དུས་ཙམ་པ་ས་བོན་རྒྱུ་ཨ་རེད། རྒྱུ་རེད་བ། མྱུ་གུ་འདི་འབྲས་བུ་ཨ་རེད། ཁོ་གཉིས་སྐོར་ཤེས་དགོས་ད། ཟེར་ད་དགོངས་པ་བཞེས་ད། མྱུ་གུ་ཡོང་བ་འདི་སུ་ལ་རག་ལས་རེད། ས་བོན་ལ་རག་ལས། དེ་འདྲ་ཡིན་ཙང་མྱུ་གུ་འབྱུང་བ་དེ་ས་བོན་ལ་རག་ལས་ཤིང་། ས་བོན་དེ་མེད་ན། དེ་མེད་པའི་དབང་གིས་ལབ་དགོས་རེད་ད། ས་བོན་དེ་མེད་པའི་དབང་གིས་མྱུ་གུ་ཡང་སྐྱེ་ཡ་མེད་པ་ཆགས་འགྲོ། དེ་རེད་འདུག་བ། དེ་ཡིན་ཙང་ཏག་ཏག་ཁོ་རང་ད་ལྟ་དེ་ཆོས་དེ་མེད་ན་ཁྱོད་མེད་དགོས་པ་ཡང་འདི་ན་དགོས་བྲིས་འདུག་བ། མེད་དགོས་པ་སོགས་ད་དེ་རེད་ད། ཆོས་དེ་མེད་ན་ཁྱོད་མེད་དགོས་པ། ཆོས་ག་རེ་རྒྱུ། ཆོས་རྒྱུ་དེ་མེད་ན། དེ་འབྱུང་འདྲའི་སྐབས་ལ་ཨ་ནི་འབྲེལ་ས་གི་ཡུལ་དེ་རྒྱུ་དེ་རེད་བ། རྒྱུ་དེ་མེད་ན་འབྲས་བུ་དེ་མེད་དགོས་པ། འོ་ད་དེ་རེད། འོ་ད་དེ་རེད། ཆོས་འདི་རེད། མྱུ་གུ་དང་ས་བོན་གཉིས་ལྟ་བུ། ཆོས་གང་དང་གང་རྒྱུ་འབྲས་ཡིན་པ་དེ་ནི། ཁ་ས། ཆོས་གང་དང་གང་རྒྱུ་འབྲས་ཡིན་པ་དེ་ནི་དེ་བྱུང་འབྲས་ཡིན་ནོ། ད་འདི་ཟེར་དུས་རྒྱུ་འབྲས་ཡིན་ན་དེ་བྱུང་འབྲས་ཡིན་པས་ཁྱབ་ཐག་བཅད་པ་རེད་སོང་བ། རྒྱུ་འབྲས་ཡིན་ན་ག་རེ་དེ་བྱུང་འབྲས་ཡིན་པས་ཁྱབ། ད་འདི་འགྲིག་སོང་བ། འོ་ཡ། དེ་བྱུང་འབྲས་ཡིན་པས་ཁྱབ་བྱས། འོ་ད་ཚར་བཞག་དེ་བྱུང་འབྲས་ཡིན་ནོ། དེ་ཡན་ཆད་ཀྱིས་ང་རང་ཚོ་ག་རེ་ཚར་བ་རེད་ལབ་ན། འགལ་འབྲེལ། འགལ་བ་དང་འབྲེལ་བའི་རྣམ་གཞག་ཟེར་སློབ་ཚན་གལ་ཆེ་བ་གཅིག་ཚར་རེད། དེ་གཅིག་བྱས་རེད་བ། ད་སློབ་ཚན་གཞན་དག་གསར་པ་འགོ་བཙུགས་ཡིན་ད། དགག་པ་དང་སྒྲུབ་པའི་རྣམ་གཞག་ད་འདི་ཡིན་ད། ད་དགག་པ་དང་སྒྲུབ་པའི་རྣམ་གཞག་བཤད་པ་ཤོག་གྲངས་78ནས་འགོ་བཙུགས་འདུག་བ། ཀུན་བཏུས་པོད་ལྔ་པ་ཤོག་གྲངས་78ནས། དགག་པ་དང་སྒྲུབ་པའི་རྣམ་གཞག་ད་དགག་པ་དང་སྒྲུབ་པའི་རྣམ་གཞག་སློབ་སྦྱོང་བྱས་ན་ཕན་ཐོགས་ག་རེ་ཡོད་རེད་ལབ་ཡ་གི་འགྲེལ་བཤད་འདི། དཔེ་ཆ་ཁོ་རང་སྒང་ལ་མདོར་བསྡུས་ཅིག་གསུངས་བཞག་དེ་གང་ཞུས་རེད་བ། ངས་དཔེ་ཆ་ནང་ལ་མེད་ན་ང་རང་གི་བློ་ཐོག་ནས་ཞུ་གི་ཡོད། དཔེ་ཆ་སྒང་ལ་ཡོད་ན་དཔེ་ཆ་ཁོ་རང་སྒང་ནས་བལྟས་ཞུས་བཞག་རེད་བ། ད་དགག་པ་དང་སྒྲུབ་པའི་སློབ་སྦྱོང་བྱས་ན་ཕན་ཐོགས་ག་རེ་ལབ་ཡ་དེ་གཙོ་བོ་གཉིས་རེད་བཞག་ད་ཁྱེད་རང་ཚོ་མར་སྨྱུ་གུ་རྟགས་རྒྱག་ཤོག་བ་དེ། དགག་པ་དང་སྒྲུབ་པ་བཤད་པ་ནི་ཞེས། ཡུལ་གྱི་ལབ་ཡ་འདི་སྒང་ལ་ཨང་ཀི་གཅིག་བྲིས། ཕན་ཐོགས་དང་པོ་དེ་ཤེས་དགོས་རེད། ཕན་ཐོགས་དང་པོ། ཕན་ཐོགས་དང་པོ་དེ། ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་ཕྱིན་ཅི་མ་ལོག་པར་བཤད་པ་ལ། གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པར་ཤེས་དགོས་པ་དང་། འདི་བར་དུ་པེན་སིལ་རྟགས་རྒྱབ། རྒྱུ་མཚན་དང་པོ་དེ་རེད། ཕན་ཐོགས་དང་པོ་འདི་བཤད་པ་རེད། རེད་སོང་ཨ། ད་འདི་ལ་ཡང་འདི་འདྲ་གསུངས་བཞག་དགག་པ་དང་སྒྲུབ་པའི་རྣམ་གཞག་ཟེར་མཁན་འདི་སློབ་སྦྱོང་བྱས་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད་ལབ་ན། ང་རང་ཚོ་གིས་ད་ཤེས་བྱ་གང་དང་གང་གི་ཐོག་ལ་ཞིབ་འཇུག་བྱེད་པའི་སྐབས་ལ། ཤེས་བྱ་དེ་དང་དེ་གི་ཡུལ་གྱི་གནས་ལུགས་ཅིག་ཤེས་དགོས་རེད། ཡུལ་གྱི་གནས་ལུགས་ལབ་ཡ་དེ། ཚིག་གོ་བདེ་པོ་བཤད་ན་ཡུལ་ཟེར་དུས་ཤེས་བྱ་བྱས། གནས་ཟེར་དེ་གི་གནས་སྟངས་བྱས། ལུགས་ཟེར་གྱི་ཚུལ། དེ་ཟེར་དུས་ཡུལ་གྱི་གནས་སྟངས་ངོ་མ་དེ་ག་འདྲ་ཅིག་རེད་ཟེར་དེ་ཤེས་དགོས་རེད་ལ། ད་ལྟ་འདི་ནང་ལ་ཡུལ་གྱི་གནས་ལུགས་ཟེར་དེ་དེ་བྱས། ད་ཡུལ་གྱི་གནས་ལུགས་དེ་སོ་སོའི་ངོས་ནས་ཡག་པོ་ཅིག་ཤེས་དགོས་ན། དགག་པ་དང་སྒྲུབ་པའི་སྐོར་ཤེས་དགོས་རེད་ལབ་དགོས་ད། ཡུལ་གྱི་གནས་ལུགས་ཟེར་དེ་དེ་བྱས། ད་ཡང་ང་རང་ཚོ་སྐབས་རེ་ག་རེ་ཡོད་ལབ་ན། ཡུལ་གྱི་གནས་ལུགས་ཟེར་མཁན་འདི་ཤེས་དགོས་པ་མ་ཟད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཨ་ནི་ཤེས་བྱ་ཡུལ་ཟེར་ཅིག་ཡོད་རེད། ཤེས་པར་བྱེད་མཁན་གྱི་བློ་ཟེར་མཁན་ཅིག་ཡོད་རེད་པ། ད་དེ་ཟེར་ཡོང་དུས་ང་ཚོ་ཕར་བསམ་བློ་བཏང་ཡོང་དུས་ཨ་ལས་ཤེས་བྱ་ཡུལ་འདི་བཞག་ཤེས་བྱའི་བློ་དེ་འདི་བཞག་བློ་དེ་གི་ཡུལ་དེ་ལ་ག་འདྲས་འཇུག་གི་ཡོད་རེད་ཟེར་ནས་འཇུག་ལུགས་འཇུག་སྟངས་དེ་ཤེས་དགོས་རེད་པ། རེད་པ། བྱས་ཙང་འདི་ཟེར་དུས་ཙམ་པ་དཔེར་ན་ང་རང་ཚོ་དཔེར་ན་གློག་འདྲ་ཅིག་ཐག་སྤར་ན་འདི་འདུག་སེ་འབར་ན་འདི་འབར་དགོས་ཡ་ག་རེ་རེད། འདི་དང་ཕ་གི་གཉིས་བར་འབྲེལ་བ་ག་རེ་རེད། འདི་གློག་འདི་ནི་ས་བསྡད་ཡོད་རེད། སྤར་ས་འདི་ནི་ས་ཕ་གི་ཡོད་རེད། ཕ་གི་ཐག་ལ་ནི་འདི་འབར་དགོས་ཡ་ག་རེ་རེད། དེ་ནི་ཕར་བྱས་ནས་བསྟར་བརྒྱུད་ཅིག་གི་འབྲེལ་བ་ཅིག་ཡོད་རེད་པ། ཕ་གིའི་གློག་སྤར་ས་འདི་ནས་དེའི་བར་དུ་དེ་ལ་འདུག་སེ་བྱས་ནས་འབྲེལ་བ་མཐུད་བཞག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད་པ། དེ་ནང་བཞིན་ཤེས་བྱ་ཡུལ་དང་ཤེས་པར་བྱེད་མཁན་གྱི་བློ་གཉིས་ཡོད་དུས་བློ་དེ་གིས་ཤེས་བྱ་དེ་རྟོགས་ཧ་གོ་འཇུག་ལབ་ཡོང་དུས་འཇུག་ལུགས་འཇུག་སྟངས་ག་འདྲས་སེ་འཇུག་དགོས་པ་རེད། རེད་བ། དེ་ཤེས་དགོས་རེད་བ། འོ་དེ་ཟེར་བ་དེ་བློ་ཡི་འཇུག་ཚུལ་ལབ་ཡ་དེ་དེ་རེད་ད། ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་བྱས། ད་ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་གཉིས་ག་འདྲ་ཤེས་དགོས་རེད་དེ། ཡག་པོ་ཅིག་ཤེས་དགོས་རེད་བ། དེ་ཡིན་ཙང་ཕྱིན་ཅི་མ་ལོག་པར་ཤེས་པ་ཟེར་ཏེ། ཕྱིན་ཅི་མ་ལོག་པར་ཤེས་དགོས་རེད། དེ་འདྲའི་གི་ཕྱིན་ཅི་མ་ལོག་པར་ཤེས་པ་ལ་ཨ་ནི་དགག་སྒྲུབ་ཀྱི་སློབ་སྦྱོང་བྱེད་དགོས་རེད་ལབ་ཡ་དེ་ལ་གཞན་སེལ་དང་སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པར་ཤེས་དགོས། གཞན་སེལ་ལབ་ཡ་ད་དགག་པ་ལ་ཟེར་དགོས་རེད། ཧ་གོ་སོང་ཨ། གཞན་སེལ་དང་དགག་པ་ལབ་པ་གཉིས་གཅིག་པ་རེད། གཞན་སེལ་དགག་པ་རེད་སོང་ཨ། གཞན་སེལ་དང་བྱས་དེ་དགག་པའི་སྐོར་དེ་བྱས། སེལ་བའི་འཇུག་ཚུལ་ཟེར་དུས་ཙམ་པ་སྒྲ་རྟོག་ཡུལ་ལ་འཇུག་སྟངས་དེ། ཡུལ་ཅན་ཤེས་པ་རྟོག་པ་ཡུལ་ལ་འཇུག་སྟངས་དེ་ཟེར་བ་རེད། སེལ་བའི་འཇུག་ཚུལ་ཟེར་དུས་གཞན་སེལ་བའི་སྒོ་ནས་འཇུག་ཚུལ། གཞན་གྱིས་བཀག་པའི་སྒོ་ནས། སེལ་བའི་སྒོ་ནས་འཇུག་ལབ་པ་དང་བཀག་པའི་སྒོ་ནས་འཇུག་ལབ་པ་གཅིག་པ་རེད། དགག་བྱ་ཞིག་བཀག་ནས་བའོ་ས་ལ་སེལ་ཟེར་དེ་མེད་པ་བཟོས་པ་རེད་བ། ས་འགྲེང་བུ་སེ་ལ་སེལ་ཟེར་དུས་ད་ལྟ་བ་རེད་བ། བྱས་ཙང་དེ་ཟེར་དུས་སེལ་བའི་སྒོ་ནས་འཇུག་ཟེར་དུས་བཀག་ནས་འཇུག་པ། རོ་གཅིག་བཀག་ནས། དགག་བྱ་ཞིག་བཀག་ནས་འཇུག་པ། འོ་དེ། སེལ་བའི་འཇུག་ཚུལ་ཕྱིན་ཅི་མ་ལོག་པར་ཤེས་དགོས་པ་དང་ཕན་ཡོན་གཅིག་དེ་བཞིན་དུ་ཟེར་ལ་ཨང་ཀི་གཉིས་བྲིས་དང་ཕན་ཡོན་གཉིས་པ། རིགས་པས་དགག་སྒྲུབ་བྱེད་པའི་ཚེ་ཟེར། རིགས་པས་ཟེར་ལ་ག་རེ་ལབ་འདུག་ར་གི་གུ་རི་ག་ས་རིགས། བྱས་ཙང་རིགས་པས་ཟེར་དུས་ཙམ་པ་བློ་ཡི་ཟེར་གོ་མ། བློ་ཡི་རིགས་འདི་ར་གི་གུ་རི་ག་རིགས་རེད་བ། ར་གི་གུ་རི་ག་ས་རིགས་ཟེར་དུས་རྒྱུ་མཚན། རིགས་པས་དགག་སྒྲུབ་བྱེད་པའི་ཚེ་ཟེར་དུས་རྒྱུ་མཚན་བཀོད་པའི་ཐོག་ནས་གཅིག་བཀག་ཡག་གཅིག་སྒྲུབ་ཡག་འོ། རིགས་པས་དགག་སྒྲུབ་བྱེད་པའི་ཚེ། རིགས་པས་འགོག་པའི་དགག་མཚམས་ཟེར་ན་དེ་རེད། རྒྱུ་མཚན་ལ་བརྟེན་ནས་དགག་བྱ་ག་འདྲ་ཅིག་བཀག་དགོས་རེད། བཀག་པའི་མཚམས་དེ་ཡག་པོ་ཤེས་དགོས་རེད་བ། བྱས་ཙང་རིགས་པས་འགོག་པའི་དགག་མཚམས་ཟེར་ཏེ། རིགས་པས་འགོག་པའི་དགག་མཚམས་ཤེས་དགོས་པ་སོགས་གནད་མང་པོ་ཞིག་དང་འབྲེལ་ཆེ་བས། འབྲེལ་ཆེ། ད་རྒྱུ་མཚན་འདི་གཉིས། བྱས་ཙང་རིགས་པས་དགག་བྱ་འགོག་ཡོང་དུས། རིགས་པས་དགག་བྱ་ཞིག་འགོག་ཡོང་དུས་དགག་མཚམས་ཡག་པོ་ཤེས་དགོས་པ་ཡིན་ཙང་དགག་ཡག་ག་རེ་རེད། བཀག་སའི་གི་གནས་སྟངས་དེ་ག་རེ་རེད་ཟེར་སྐད་ཆ་བཤད་ཡོང་དུས་དགག་པའི་སྐོར་ཤེས་དགོས་རེད་བ། འདི་བཀག་གི་རེད། འདི་བཀག་གི་མ་རེད་ཟེར་དུས་གཅིག་བཀག་གཅིག་མ་བཀག་ཟེར་དུས་མ་བཀག་ཡ་དེ་སྒྲུབ་དགོས་རེད་བ། བྱས་ཙང་དེ་ཡིན་དུས་དགག་སྒྲུབ་ཀྱི་རྣམ་གཞག་དེ་ཡག་པོ་ཤེས་དགོས་རེད། འོ་ད་དེ། དགག་པ་དང་སྒྲུབ་པའི་གནད་མང་པོ་ཞིག་དང་འབྲེལ་ཆེ་བས་དགག་པ་དང་སྒྲུབ་པའི་རྣམ་གཞག་ཤེས་པ་གལ་ཆེའོ། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། དེ་ཡིན་རྗེས་དེ་ཕན་ཡོན་བྱས། དགག་སྒྲུབ་ཀྱི་སློབ་ཚན་སྦྱངས་པའི་ཁེ་ཕན་དེ་དེ་ཡིན་རྗེས་བྱས། ད་དགག་སྒྲུབ་ཀྱི་རྣམ་གཞག་བཤད་པ་ལ་ད་འགོ་དེ་འདི་ནས་བཙུགས་དགོས་རེད། དེ་ཡང་བྱས། དེ་ཡང་ཟེར་འདུག་བ། ད་འདི་ནས་མ་ཨ་ནི་སྤྱི་བཤད་དེ་ཡོང་གི་འདུག་སྤྱི་བཤད། དེ་ཡང་སྤྱིར་ཆོས་གང་དང་གང་ཡིན་ཡང་རང་ཡིན་པའི་ངོ་བོ་ཞིག་བཞག་ཕྱིན་ཆད་ཟེར། དཔེར་ན་བུམ་པ་ཡིན་ན་བུམ་པ་ཡིན་པའི་ངོ་བོ། མི་རྟག་པ་ཡིན་ན་མི་རྟག་པ་ཡིན་པའི་ངོ་བོ། གཟུགས་ཤེས་པ་ལྡན་མིན་འདུ་བྱེད་རང་རང་སོ་སོའི་ངོ་བོ། ཨ་ནི་གཅིག་གིས་རྟག་པ་ཡིན་ན་རྟག་པའི་ངོ་བོ་འདུག་ཟེར་བ། ངོ་བོ་ཞིག་བཞག་ཕྱིན་ཆད་ཟེར། དེ་ལ་རང་མ་ཡིན་པ་ལས་ལྡོག་པའི་ངོ་བོ་རེ་བརྗོད་དགོས། དེ་རང་མ་ཡིན་པ་ལས། དཔེར་ན་བུམ་པ་ལབ་ཚར་བའི་གཞུག་གུ་དེ་ལ་བུམ་པ་མ་ཡིན་པ་ལས་ལྡོག་པའི་ཆ་གཅིག་དེ་ནང་བཞིན་ཀ་བ་ལབ་ན་ཀ་བ་མ་ཡིན་པ་ལས་ལྡོག་པའི་ཆ་གཅིག་འདི་མི་རེད་ད་ཟེར་དུས་མི་མ་ཡིན་པ་མ་རེད་ཟེར་ནས་མི་མ་ཡིན་པ་ལས་ལྡོག་པའི་ཆ་གཅིག་འོ་འདུག་ཟེར་ནས་ཤེས་བྱ་ཚང་མ་ལ་འོ་དེ་འདྲའི་ལྡོག་པའི་ངོ་བོ་རེ་ཡོད་རེད་ལབ་ད། དེ་ལ་རང་མ་ཡིན་པ་ལས་ལྡོག་པའི་ངོ་བོ་རེ་འཇོག་དགོས་ཤིང་། དབང་ཤེས་ཀྱི་ཡུལ་དུ་གྱུར་པའི་ཆོས་བྱེ་བྲག་པ་བུམ་པ་དང་ཀ་བ་ཤིང་མེ་ཏོག་ལྟ་བུ་རྣམས་ནི་རང་གི་ངོ་བོའི་ཆ་ནས་གཙོ་ཆེར་སྒྲུབ་པའི་ཆོས་སུ་བྱ་དགོས། ཀ་བ། ཤིང་། མེ་ཏོག་དེ་འདྲ་ལབ་པ་ཡིན་ན་དགག་པ་དང་སྒྲུབ་པ་གཉིས་ཀྱི་ནང་ནས་སྒྲུབ་པའི་གི་ཕྱོགས་ལ་བཞག་དགོས་རེད་ལ། བཞག་དགོས་པའི་རྒྱུ་མཚན་དེ་འོག་ལ་ཡོང་གི་རེད་བ། སྒྲུབ་པ་བཞག་དགོས་རེད། བྱ་དགོས་ཤིང་། དེ་ལྟ་བུའི་ཆོས་རྣམས་ཀྱི་རིགས་མི་མཐུན་སེལ་བའི་ཆ། དཔེར་ན་བུམ་པ་མ་ཡིན་པ་ལས་ལོག་པ་དང་ད་འདུག་ལ་ད་སྟེ། བུམ་པ་ཟེར་དུས་སྒྲུབ་པ་བྱེད། བུམ་པ་མ་ཡིན་པ་ལས་ལོག་པ་ཟེར་ཡོང་དུས་དགག་པ། དེ་ནང་བཞིན་ཀ་བ་ཟེར་དུས་སྒྲུབ་པ་བྱེད། ཀ་བ་མ་ཡིན་པ་ལས་ལོག་པ་ཟེར་དུས་ཙམ་པ་དགག་པ། འདུག་བྱས་ནས་ཤེས་བྱ་ཐམས་ཅད་ཀྱི་སྟེང་དུ་ཨ་ནི་སྒྲུབ་པ་རེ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 ་དགག་པ་རེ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 ་ གཉིས་གཉིས་གཉིས་བཞག་ཆོག་གི་རེད་ལབ་པ་ད། རེད་སོང་ང་། ལྟ་བུ་འདི་བྱས། ཀ་བ་མ་ཡིན་ལོག་པ་ལྟ་བུ་ནི་ཆོས་རྣམས་ཀྱི་རང་གི་ལྡོག་ཕྱོགས་བཀག་པའི་ཆ་ནས་འཇོག་པས་དགག་པའི་ཆོས་སུ་བྱ་དགོས། ད་འདི་རེད། མ་གཞི་འདི་འོག་ལ་ཡང་མཚན་ཉིད་ཡོད་རེད། རེད་བ། འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ་ད། ད་དེ་ནས་འདི་རྟགས་ཅིག་བརྒྱབ། ད་དེ་ནས་འདི་འོག་འདི། དེ་ཡང་དགག་པ་གཉིས་ཀྱི་སྣལ་མ་གོ་ཟེར་ཡ་ལ་ཁྱེད་རང་ཚོ་ཚོན་ཁྲ་ཡིན་ན་འདྲ་པེན་སིལ་གྱི་རྟགས་ཅིག་བརྒྱབ། རེད་བ། དེའི་འགྲེལ་བཤད་དེ་གཞུག་གུ་རྒྱག་གི་ཡིན་ད། དགག་པ་གཉིས་ཀྱི་སྣལ་མ་གོ་ཞེས་པ་ལྟར་བུམ་པ་མ་ཡིན་པ་མ་ཡིན་པ་དང་ཀ་བ་མ་ཡིན་པ་མ་ཡིན་པ་ཞེས་བརྗོད་པའི་ཚེ་རིམ་པ་བཞིན་དུ་བུམ་པ་དང་ཀ་བ་ལ་གོ་དགོས་ཀྱང་། མ་ཡིན་པ་དེ་ཉིད་རིམ་པ་བཞིན་བུམ་པ་མ་ཡིན་པ་དང་ཀ་བ་མ་ཡིན་པ་བཀག་པའི་ཆ་ནས་དགག་པར་འཇོག་གོ། དེ་ཡང་ཟེར་ནས་འདི་བར་དུ་ངས་གཞུག་གུ་འགྲེལ་བཤད་རྒྱག་རྒྱུ་བྱས། ད་དང་པོ་སྔོན་ལ་དགག་པ་དང་སྒྲུབ་པའི་གི་དོན་དག་དེ་འགྲེལ་བཤད་སྔོན་ལ་བརྒྱབ་ན་ཡག་གི་མིན་འགྲོ། ད་འདི་ནས་ཕར་ཕྱོགས་ངོ་དེ། དེ་བཞིན་དུ་བུམ་པ་མེད་པ་ལྟ་བུ་དགག་བྱ་བུམ་པ་བཅད་ལྡོག་ནས་འཇོག་པ་མ་གཏོགས་རང་གི་ངོ་བོའི་སྒོ་ནས་བཞག་ཏུ་མེད། དཔེར་ན། བུམ་པ་མེད་ལབ་པ་ལ་བུམ་པ་ཞིག་ཡོད་བསྡད་པ་དེ་བཀག་ནས་སྐད་ཆ་བཤད་དགོས་རེད་བ། བུམ་པ་མེད་ལབ་དུས་དགག་བྱ་བུམ་པ་ཞིག་སྔོན་ལ་བཞག་ད་འདི་བཞག་སོང་། ད་དེ་འདྲ་ཅིག་ཡོད་པ་བྱས། དེ་ནི་མེད་པ་ལ་ཡོང་དུས་བུམ་པ་བཀག་པའི་ཆ་ནས་བཞག་དགོས་རེད་བ། འདི་གསུང་དགོས་རེད། དེ་བཞིན་དུ་བུམ་པ་མེད་པ་ལྟ་བུ་དགག་བྱ་བུམ་པ་བཅད་ཟེར་དེ་བཀག་བཅད་ལྡོག་ནས་ཟེར་དུས་བཀག་པའི་ལྡོག་ཆ་ནས། བཅད་ལྡོག་ནས་འཇོག་པ་མ་གཏོགས། རང་གི་ངོ་བོའི་སྒོ་ནས་དགག་བྱ་བུམ་པ་བཀག་པ་ལ་མ་ལྟོས་པའི་ཁོ་རང་ངོ་བོ་ཁོ་རང་གི་ཐོག་ནས་དགག་པ་བཞག་ཡ་ཡོད་མ་རེད་ལབ་རེད། བུམ་པ་མེད་པ་ཨ་ནི་བུམ་པ་མེད་པ་དགག་པ་སླེབས་ཡ་དེ་དགག་བྱ་བུམ་པ་ཞིག་ཡོད་པ་བྱས་དེ་བཀག་པའི་ཐོག་ནས་བཞག་པ་རེད། དགག་བྱ་བུམ་པ་བཀག་པ་ལ་མ་ལྟོས་ནས་ཨ་ནི་བུམ་པ་མེད་པ་དགག་པ་ངོ་བོ་གཅིག་བཞག་ཡ་ཡོད་མ་རེད་ཟེར། བཞག་ཏུ་མེད་ལ། ཡང་བུམ་པ་ལྟ་བུ་དགག་བྱ་དངོས་སུ་བཅད་པ་ལ་ལྟོས་མི་དགོས་པར་རང་གི་ངོ་བོའི་སྒོ་ནས་འཇོག་ནུས་པས། བུམ་པ་ལ་ཡོང་དུས་གང་ཡང་བཀག་དགོས་མ་རེད། བུམ་པ་ལབ་པ་ཡིན་ན། བཀག་ཡ་ཅིག་བཀག་ནས་བཤད་དགོས་མ་རེད། ཁོ་རང་རྡོག་རྡོག་ཁོ་རང་གཞི་ཁོ་རང་ཨ་ནི་བུམ་པ་འདི་རེད་ཟེར་དུས་ངོ་བོ་ཁོ་རང་སྒང་ལ་བཞག་ཡ་ཡོད་རེད་ལབ་ད། བུམ་པ་ལྟ་བུ་དགག་བྱ་དངོས་སུ་བཅད་པ་ལ་ལྟོས་མི་དགོས་པར་རང་གི་ངོ་བོའི་སྒོ་ནས་འཇོག་ནུས་པས། བུམ་པ་མེད་པ་དེ་དགག་པ་དང་བུམ་པ་དེ་སྒྲུབ་པར་འཇོག་པའི་གནད་ཀྱང་དེ་ཡིན་ནོ། པེན་སིལ་རྟགས་བརྒྱབ། འདི་ཡན་ཆད་སྤྱི་བཤད་དེ་བྱས། ད་གཞི་ནས་བྱེ་བྲག་ཏུ་བཀར་ནས་གསུང་གི་ཡོད་རེད་ད། ད་གཞུག་མ་ཁྱེད་རང་ཚོ་གིས་དགག་པའི་དོན་ག་རེ་རེད། སྒྲུབ་པའི་དོན་ག་རེ་རེད་ཟེར་དུས་ད་འདི་ན་ཡོད་པ་དེ་གསུངས་ན། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་ནས་རྟོགས་དགོས་པའི་ཆོས་དེ་དགག་པའི་མཚན་ཉིད། ད་ཞེ་དེ་སླེབས་སོང་ང་། དགག་པའི་མཚན་ཉིད་བྱས་ཙང་ད་དགག་པ་ཟེར་དེ་ག་འདྲ་ཅིག་རེད་ལབ་ན། དགག་པ་ཟེར་དེ་ག་འདྲ་ཅིག་རེད་ལབ་ན། དགག་པ་ལབ་ཡ་དེ་ད་ག་བཞག་ཡ་ཡོད་མ་རེད། བློ་ཞིག་ལ་ལྟོས་ནས་བཞག་དགོས་རེད་ལབ་རེད། དགག་པ་ཟེར་ཡ་དེ་ཁོ་རང་འཛིན་མཁན་གྱི་རྟོག་པ་བློ་གཅིག་གི་སྟེང་ནས་བཞག་དགོས་རེད། ཨ་ནི་ག་འདྲས་བཞག་དགོས་རེད་ཟེར་ན། རང་དངོས་སུ་རྟོགས་པའི་བློས་ཟེར་བྱེད་སྒྲ་བརྒྱབ་སོང་བ། རང་དངོས་སུ་རྟོགས་པའི་བློས། རང་དངོས་སུ་རྟོགས་པའི་བློས། ཨ་ལེ་ལྟོས་ཤོག་ཨ་ལྟོས་ཤོག་ཨ། ང་ཚོ་གོ་བདེ་རུ་བཏང་དགོས་ཨ་ལེ་བ་དེ། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་ནས་རྟོགས་དགོས་པའི་ཆོས་དེ་དགག་པའི་མཚན་ཉིད་བྱས། ད་འདི་འོག་དེ་ཟེར་ཡ། དགག་པ་དང་། སེལ་བ། གཞན་སེལ་རྣམས་དོན་གཅིག་འདུག་བ། དང་པོ་འདི་འགྲེལ་བཤད་རྒྱག་གིན་ད། དགག་པ་ཟེར་དུས། དགག་བྱ་གང་ཡང་རུང་བ་ཞིག་བཀག་པ་ལ་བསམ་བློ་བཏང་བ་རེད། དགག་པ་ཟེར་དུས། དགག་པ་ལབ་དུས་གཅིག་དགག་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཀ་ལའི་ནང་ལ་ཆུ་གཅིག་སླེབས་བསྡད་ཀྱི་འདུག་ན། ཀ་ལ་ནས་ཆུ་ཡོང་གི་འདུག་ལབ་རྒྱུ་རེད་མ་གཏོགས། ཀ་ལ་ནང་གི་ཆུ་དེ་ཨ་ནི་བཀག་བཞག་ཨ་ནི་མི་འདུག་ལབ་ཡ་ཡོད་མ་རེད་བ། རེད་བ། ད་ཀ་ལ་ནང་ལ་ཨ་ནི་ཆུ་བཀག་བཞག་ལབ་ན་བཀག་ཡ་ཆུ་ཞིག་ཡོད་པ་བྱས། དེ་འདྲའི་ཆུ་དེ་ཨ་ནི་ཡོད་བསྡད་པ་དེ་ཨ་ནི་ཕར་མེད་པ་ཆགས་ཡོང་དུས་ཨ་ནི་ཆུ་དེ་བཀག་བཞག་སླེབས་འདུག་དེ་ཟེར་དུས་ཆུ་བཀག་ལབ་དུས་ཙམ་པ་བཀག་ཡ་ཅིག་དགོས་འདུག་བ། བཀག་ཡ་ཅིག་བཞག་ནས་བཀག་དགོས་ཀྱི་འདུག་བ། རེད་བ། བཀག་ཡ་ཅིག་བཞག་ནས་དགག་དགོས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དགག་པ་ཞེས་པའི་དོན་འདི་གིས་དགག་བྱ་གང་ཡང་རུང་བ་ཞིག་དགག་པ་ལ་གོ་དགོས་རེད། གཅིག་བྱས། ད་དགག་པ་འདི་གི་ཚིག་གཞན་དག་སེལ་བ་ལ་རེད། ད་སེལ་བ་ཟེར་ཡོང་དུས་རང་གི་དགག་བྱ་རང་གི་རང་ལས་གཞན་པའི་རང་གི་དགག་བྱ་ཞིག་ག་རེ་ཟ། རང་གི་དགག་བྱ་ཞིག་རང་གི་དགག་བྱ་དེ་ལ་སེལ་བྱ་ལབ། སེལ་བྱ་དེ་སེལ་བ། དེ་ཡིན་དུས་དགག་པ་ཟེར་དེ་དགག་བྱ་དགག་པ། སེལ་བ་ཟེར་དེ་སེལ་བྱ་སེལ་བ། འོ་དེ། ད་དེ་སྒང་ལ་ད་དུང་སེལ་དང་གཞན་སེལ་ལབ། ད་གཞན་སེལ་ཟེར་དུས་རང་ལས་གཞན་པའི་དགག་བྱ་གཅིག་སེལ་བ་ཟེར་དུས་མེད་པ། བཀག་པ། འོ་དེ་ད་གཞན་སེལ། རང་ལས་གཞན་པའི་དགག་བྱ་ཞིག་སེལ་བ་ཟེར་དུས་མེད་པ་བཟོ་བ་བཀག་པ། འོ་དེ་གཞན་སེལ། དགག་པ་དང་སེལ་བ་དང་གཞན་སེལ་རྣམས་དོན་གཅིག་བྱས། ད་ངེད་ཀྱིས་འདི་དཔེ་མཚོན་ལབ་སྟེ། དཔེར་ན་བུམ་པ་མེད་པ། དཔེར་ན་ག་རེ་ཟ། བུམ་པ་མེད་པ། ཀ་བ་མ་ཡིན་པ། མི་མེད་པའི་ཁང་པ། ཟེར་ནས་གསུམ་འདུག་བ། རེད་བ། གསུམ་འདུག་བ། བུམ་པ་མེད་པ། ཀ་བ་མ་ཡིན་པ། མི་མེད་པའི་ཁང་པ། ལབ་འདུག་བ། འོ་ད་གསུམ། ད་འདི་ནང་ནས་གཅིག་དང་འགྲེལ་བཤད་ཡིན་ད། བུམ་པ་མེད་པ། ད་ཨ་ལེ་དང་པོ་དེ་གོ་བ། དང་པོ་ག་དུས་ནས་གོ་བདེ་པོ་ཞིག་བཟོས་འོ་ཨ་ལེ་སྔོན་ལ། ད་གིན་སྔོན་ལ། དཔེ་མཚོན་བུམ་པ་མེད་པ་ཡིན་ད། ཁྱེད་རང་ཚོ་ལ་དཔེ་མཚོན་དེ་བུམ་པ་མེད་པ་བྱས། ད་སྒང་ལ་ག་རེ་ཟེར་སོང་། དགག་པ་དང་སེལ་བ་དང་གཞན་སེལ་དོན་གཅིག་ལབ་སོང་ཨ། དེ་ལབ་དུས་བུམ་པ་མེད་པ་ལབ་ཡ་འདིའི་སྒང་ལ་བུམ་པ་མེད་པ་དེ་དགག་པ་ཡིན་ལབ་དུས་ངས་ད་གིན་དགག་པ་ཟེར་དུས་ག་རེ་ལབ་སོང་། རང་གི་དགག་བྱ་ཞིག་བཀག་པ་རེད་བ། དེ་ཟེར་དུས་བུམ་པ་མེད་པ་ཟེར་དུས་བུམ་པ་མེད་ཞེས་པའི་ཚིག་དེ་གི་དགག་བྱ་ག་རེ་རེད། བུམ་པ་ཡོད་འོང་། བུམ་པ་ཡོད་པ་ཡ་རེད། ད་བུམ་པ་རེད་བ། བུམ་པ་འདི་ད་ད་གིན་ཡོད་རེད། ད་མི་འདུག་ལབ་སོང་། བུམ་པ་མེད་ལབ་པ་དེ་གི་དགག་བྱ་བུམ་པ། དགག་བྱ་བུམ་པ་དེ་ཨ་ནི་བཀག་ནས་མེད་པ་གོ་གི་འདུག་བ། ད་བུམ་པ་མེད་པ་ལབ་ཡ་དེ་སེལ་བ་ཡིན་ལབ་སོང་ཨ། ད་གིན་སེལ་བ་ཟེར་ག་རེ་ཡིན་པ། སེལ་བྱ། སེལ་བྱ་ཞིག་སེལ་བ་ཡིན་པ། ད་བུམ་པ་མེད་ལབ་ཡོང་དུས་བུམ་པ་མེད་ཞེས་པའི་ཚིག་འདི་གི་སེལ་ཡ་དེ་ག་རེ། ཚིག་ལབ་མ་རེད། ད་བུམ་པ་མེད་ཞེས་པའི་དོན་འདི་གི་སེལ་ཡ་ག་རེ་རེད། སེལ་ཡ་ཟེར་དུས་ཙམ་པ་བའོ་ས་ལ་སེལ། བ་ཡ་བཏགས་བྱ། སེལ་བྱ་ཟེར་དུས་བཀག་ཡ་ཅིག་གོ་རེད་བ། དེ་ག་རེ། བུམ་པ་རེད་བ། གཞན་སེལ། བུམ་པ་མེད་ཞེས་པ་འདི་གཞན་སེལ་ཡིན་ལབ་རེད་བ། བུམ་པ་མེད་ཟེར་བ་དེ་གི་བུམ་པ་མེད་པ་དེ་རང་བྱས། རང་ལས་གཞན་ག་རེ། བུམ་པ་མེད་པ་དེ་གི་གཞན་སེལ་ཡིན་ན་སེལ་ཡག་གི་གཞན་དེ་ག་རེ་རེད། བུམ་པ་མེད་པ་རང་ལས་གཞན་བུམ་པ། རང་ལས་གཞན་བུམ་པ་དེ་སེལ་བ། འགྲིག་གི་འདུག་བ། འདི་བུ་ད་འགྲིག་འདུག་བ། བུམ་པ་མེད་པ་ཟེར་དུས་ག་རེ་ཡིན་ས། དགག་པ་ཡིན། སེལ་བ་ཡིན། གཞན་སེལ་ཡིན། འདི་གསུམ་པོ་དེ་གཅིག་བློ་ལ་ཅིག་ཤར་སོང་། དགག་པ་ཡིན། སེལ་བ་ཡིན། གཞན་སེལ་ཡིན། གསུམ་པོ་དེ་ཤར་སོང་ཨ། དེ་འགྲིག་པ་བྱས། ད་གཞི་ནས་ཚིག་གི་གོ་བ་ལབ་ཚར་ཙང་མཚན་ཉིད་ལ་ཡར་འགྲོ་དང་། ད་མཚན་ཉིད་ད་གིན་ག་ལབ་སོང་། རང་དངོས་སུ་རྟོགས་པའི་བློས་ཟེར་དུས་ཙམ་པ་བུམ་པ་མེད་པ་རྟོགས་པའི་བློ་ག་རེ་རེད། བུམ་པ་མེད། བུམ་པ་ཡོད་མེད་བལྟས་ནས། དཔེར་ན་ད་གསལ་པོ་ལབ་ཤོག་དཔེར་ན་ཅོག་ཙེ་འདི། ཅོག་ཙེ་འདི་སྒང་ལ་ཕོར་པ་འདུག་བ། བུམ་པ་མི་འདུག་བ། ད་ཅོག་ཙེ་འདི་སྒང་ལ་བུམ་པ་འདུག་པས་མི་འདུག་པས་བལྟས་ནས་བུམ་པ་མེད་བསམ་པའི། ཅོག་ཙེ་གི་སྟེང་དུ་བུམ་པ་མེད་བསམ་པའི་བློ་གཅིག་སྐྱེ་གི་ཨ་ཡོད། དེ་བློ་འདི་གིས་ཅོག་ཙེ་གི་སྟེང་དུ་བུམ་པ་མེད་བསམ་པ་ནང་བཞིན་བུམ་པ་ཡོད་མ་རེད་བ། དངོས་ཡོད་གནས་ཚུལ་རེད་བ། དེ་ཡིན་དུས་ཅོག་ཙེ་གི་སྟེང་དུ་བུམ་པ་མེད་བསམ་པའི་བློ་དེ་ཅོག་ཙེ་གི་སྟེང་དུ་བུམ་པ་མེད་པ་རྟོགས་པའི་བློ་རེད་བ། རེད་བ། འོ་དེ། རང་དངོས་སུ་རྟོགས་པའི་བློ་ཟེར་དེ་བུམ་པ་མེད་པ་རྟོགས་པའི་བློ་དེ་བཞག་འགྲིག་སོང་ངས། བུམ་པ་མེད་པ་དེ་ཆོས་ཅན་བྱས། རང་ཟེར་དེ་བུམ་པ་མེད་པ་བྱས། རང་དངོས་སུ་རྟོགས་པའི་བློ་ཟེར་དེ་ག་རེ། བུམ་པ་མེད་པ་རྟོགས་པའི་བློ། འགྲིག་སོང་ཨ། དེ་བོ་འགྲིག་པ་བྱས། ད་རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་ས་བུམ་པ་མེད་བསམ་པའི་བློ་དེ་གིས་ཨ་ནི་བུམ་པ་མེད་པ་དེ་ཨ་ནི་རྟོགས་ཡོང་དུས། བུམ་པ་མེད་པ་རྟོགས་ཡོང་དུས། བུམ་པ་མེད་བསམ་གྱི་ཡོད་རེད་བ། བུམ་པ་མེད་བསམ་གྱི་ཨ་འདུག་ཅོག་ཙེ་འདིའི་སྟེང་དུ་བུམ་པ་མེད་བསམ་གྱི་འདུག་བུམ་པ་མེད་བསམ་ཡོང་དུས་བུམ་པ་མེད་བསམ་ཡས་ཀྱི་དོན་དག་བུམ་པ་མེད་པ་དེ་གི་དགག་བྱ། རང་གི་དགག་བྱ་ག་རེ་རེད། བུམ་པ། འོ་ད་དེ། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་བུམ་པ་བྱས། རང་གི་དགག་བྱ་དངོས་སུ་བཅད་ནས་ཟེར་དུས་བཀག་ནས། ཁྱེད་ཚོ་འདི་བྲིས་ཨ། དངོས་སུ་བཅད་ནས་ཟེར་དུས་ག་རེ། དངོས་སུ་བཀག་ནས། བུམ་པ་མེད་བསམ་པའི་བློས་བུམ་པ་མེད་པ་དེ་ཧ་གོ་དུས། བུམ་པ་དེ་ཡོད་པ་དེ་ཕར་བཀག་ནས་དེ་སོང་ཨ། རང་གི་དགག་བྱ་དངོས་སུ་བཅད་ནས། བའོ་ཅ་བཏགས་བཅད་ཟེར་དུས་བཀག་ནས། བཅད་ནས་བཀག་ནས། དགག་བྱ་དངོས་སུ་བཅད་ནས་བཀག་ནས། རྟོགས་དགོས་པའི་ཆོས། རྟོགས་དགོས་ཡ་གི་ཆོས་རེད་ལབ། དེ་རེད་འདུག་རེད་མི་འདུག་ཁྱེད་རང་ཚོ་བསམ་བློ་ཞིག་བཏང་དང་། བསམ་བློ་ཞིག་བཏང་དང་། ཅོག་ཙེ་གི་སྟེང་དུ་ཁྱེད་ཚོ་དེ་ལྟ་ཨ། ཅོག་ཙེ་གི་སྟེང་དུ་མིག་གིས་ཕོར་པ་མཐོང་ག་འདུག་ད་མིག་གིས་ཕོར་པ་དེ་མཐོང་བའི་གཞུག་གུ་དེ་ལ་རྟོག་པ་ལ་ཡ། ཨོ་ཅོག་ཙེའི་སྟེང་དུ་ཕོར་པ་འདུག་བསམ་པའི་བློ་ཅིག་སྐྱེ་ག་འདུག་དེ་འདྲའི་གི་ཅོག་ཙེ་གི་སྟེང་དུ་ཕོར་པ་དངོས་སུ་རྟོགས་པའི་བློ་དེ་གིས། ཅོག་ཙེ་གི་སྟེང་དུ་ཕོར་པ་དེ་འདུག་བློ་ལ་ཤར་ཡོང་དུས་ཅི་བཀག་ནས་བློ་ལ་ཤར་གྱི་འདུག་གང་ཡང་བཀག་མ་དགོས་པ། ཕོར་པ་ཁོ་རང་འདུག་ཏག་ཏག་བློ་ལ་ཤར་གྱི་འདུག་ཕོར་པ་ཁོ་རང་ཏག་ཏག་ཤར་གྱི་འདུག་བ། ཅི་བཀག་དགོས་ཡ་གང་ཡང་མི་འདུག་བ། དེ་ཡིན་ཙང་། ཕོར་པ་དེ་བློ་ལ་རྣམ་པ་ཤར་བའི་ཚེ། དགག་བྱ་བཀག་ནས་བློ་ལ་རྣམ་པ་མ་ཤར་བ་སྒྲུབ་པ་རེད་བ། བློ་ལ་ཤར་དགོས་ཡ་རེད། ད་གང་འཚམ་གཞུག་གུ་དེ་ལ་ཡ། ཡང་ཅོག་ཙེ་འདི་ལ་ཕོར་པ་འདུག་པས་ལབ་དུས་ཚང་མ་གིས་འདུག་ལབ་ཀྱི་རེད་བ། ད་ཅོག་ཙེ་འདི་སྒང་ལ་བུམ་པ་འདུག་པས་ལབ་ན། ཨ་ནི་བུམ་པ་མི་འདུག་ཟེར་མཁན་ཅིག་བློ་ལ་ཤར་གྱི་ཨ་འདུག་བུམ་པ་མི་འདུག་བསམ་པའི་བློ་དེ་གིས་མེད་ཡག་གི་བུམ་པ་ཅིག་བློ་ལ་ཤར་ནས་འདི་ཅོག་ཙེ་སྒང་ལ་མི་འདུག་ར་ཟེར་ནས། དགག་བྱ་ཅིག་དགག་བྱ་བུམ་པ་དེ་བཀག་པའི་ཐོག་ནས་མི་འདུག་བསམ་པ་ཅིག་ཤར་གྱི་འདུག་ད་གིན་ཅོག་ཙེ་ནང་བཞིན་ག་ས་ཕོར་པ་ནང་བཞིན་ཅིག་ཤར་གྱི་འདུག་འོ་བུམ་པ་ཞིག་དགག་བྱ་བུམ་པ་ཞིག་ཨ་ནི་བུམ་པ་ཟེར་མཁན་དེ་འདྲ་ཅིག་ཡོད། འདི་ཅོག་ཙེ་འདི་སྒང་ལ་མི་འདུག་ད་ཟེར་ཡོང་དུས་དགག་བྱ་བུམ་པ་བཀག་པའི་སྒོ་ནས་བློ་ལ་ཤར་གྱི་ཨ་འདུག་འོ་དེ་ཡིན་ཙང་བུམ་པ་མེད་པ་དེ་དགག་པ་ཡིན། བུམ་པ་དགག་པ་མ་ཡིན། བུམ་པ། ད་དུང་ད་ལྟ་འདི་ལབ་ཡ་དེ་ད་ཚིག་གོ་བདེ་རུ་བཏང་རོགས། ང་ཚོ་ཆོས་ར་ནང་ལབ་དུས་ཙམ་པ་པཎ་ཆེན་ཡིག་ཆ་གཞི་བཞག་བྱས་ན་ལས་སླ་པོ་ཞུ་བ་རེད། དོན་དེ་བློ་ལ་རྣམ་པ་ཤར་བའི་ཚེ། དགག་པའི་རྣམ་པ་ཅན་དུ་ཤར་བ་དགག་པའི་མཚན་ཉིད། དོན་དེ་བློ་ལ་རྣམ་པ་ཤར་བའི་ཚེ། སྒྲུབ་པའི་རྣམ་པ་ཅན་དུ་ཤར་བ་སྒྲུབ་པའི་མཚན་ཉིད་ལབ་ཏག་ཏག་ཡོད། དོན་ཕོར་པ་དེ་བློ་ལ་རྣམ་པ་ཤར་བའི་ཚེ། དགག་བྱ་བཀག་མ་དགོས་པ་ཆོས་ཅན་སྒྲུབ་པ་ཕོར་པ་ཁོ་རང་རྣམ་པ་ཤར་གྱི་རེད། དེ་ཡིན་ཙང་ཕོར་པ་དེ་སྒྲུབ་པ་ཡིན་བྱས། ཕོར་པ་མེད་པ་ཟེར་ཅིག་རྣམ་པ་ཤར་བ་ལ། དོན་ཕོར་པ་མེད་པ་ལ་ཡོང་དུས་དོན་ཕོར་པ་མེད་པ་དེ་རྣམ་པ་ཤར་བ་ལ་དགག་པའི་རྣམ་པ་ཅན་དུ་ཤར་གྱི་རེད། ག་རེ་བྱས་ནས་ཕོར་པ་ཡོད་བསྡད་པ་དེ་བཀག་ནས་མེད་པ་ཅིག་ཤར་གྱི་རེད། འོ་འདི་རེད། དོན་དེ་བློ་ལ་རྣམ་པ་ཤར་བའི་ཚེ། དགག་པའི་རྣམ་པ་ཅན་དུ་ཤར་བ་དེ་དགག་པ། སྒྲུབ་པའི་རྣམ་པ་ཅན་དུ་ཤར་བ་དེ་སྒྲུབ་པ་ཟེར་ནས་གོ་བདེ་པོ་རེ་ཆགས་འགྲོ་གི་འདུག་འོ་འདི་རེད། འདུག་སེ་བྱས་ནས་བསམ་བློ་བཏང་དགོས་རེད། རེད་སོང་ཨ། འདི་ཡི་གཅིག་དོ་སྣང་སྤྲད་དགོས་རེད་ད། ད་ལྟ་འདི་ཚོ་ད་བུམ་པ། བུམ་པ་མེད་པ། འདུག་སེ་འདུག་སེ་ཆུང་ཙག་རིགས་རེད་བ། ཡིན་ནའི་གཞུག་གུ་ཡ་ཆེ་སར་སླེབས་ཡོང་དུས་སྒྲ་རྟག་པ་མ་ཡིན་ཟེར་དུས་བློ་ལ་ག་འདྲས་ཤར་གྱི་འདུག་སྒྲ་རྟག་པ་མ་ཡིན་པ་བློ་ལ་འདུག་ཤར་དགོས་ཙང་དོན་དེ་བློ་ལ་རྣམ་པ་ཅིག་དགག་པའི་རྣམ་པ་ཅན་དུ་ཤར་དགོས་པ་རེད་བ། དེ་ནང་བཞིན་ད་དེ་གཏིང་ཟབ་རུ་ཕྱིན་ནས་ད་གིན་ཡ་གི་ཡུལ་གྱི་གནས་ལུགས་ལབ་པ་ནང་བཞིན་གཏིང་ཟབ་རུ་ཕྱིན་ནས་གང་ཟག་ཟེར་དུས་བློ་ལ་ག་འདྲས་ཤར་གྱི་འདུག་བདག་དང་ང་དང་གང་ཟག་གསུམ། དོན་གཅིག་མིང་གི་རྣམ་གྲངས་ཡིན། བདག་ང་གང་ཟག་དེ་འགྲིག་འདུག་ད་གཞི་ནས་གང་ཟག་ཟེར་མཁན་ཅིག་ཡོད་པ་གཅིག་ལ་ང་ཚོའི་བློ་ལ་རང་དབང་གི་ཡོད་པ་འདྲ་བོ་ཞིག་ཤར་གྱི་ཡོད་ཙང་། ཨ་ནི་ཕ་གིའི་ཤེས་རབ་སྙིང་པོ་དེ་ཚོ་ནང་ལ་ཨ་ནི་ཅིག་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ཡོང་དུས། གང་ཟག་རང་དབང་གིས་མེད་ཟེར་མཁན་འདི་ཡུལ་གྱི་གནས་ལུགས་སྟོང་པ་ཉིད་བཤད་རེད་བ། བྱས་ཙང་ད་གང་ཟག་རང་དབང་གིས་མེད་ཟེར་མཁན་འདི་བློ་ལ་ཤར་དུས་ག་རེ་ཤར་གྱི་འདུག་དགག་བྱ། གང་ཟག་རང་དབང་གིས་ཡོད་པ་དེ་དགག་བྱ་བཞག་འདི་ཕར་བཀག་ནས་རང་དབང་གིས་ཡོད་པ་དེ་མ་རེད། རང་དབང་གིས་མེད་པ་རེད་འདུག་ཤར་རེད། དེ་ཡིན་དུས་གང་ཟག་རང་དབང་གིས་མེད་པའི་སྟོང་ཉིད་བློ་ལ་ཤར་བ་ལ་དགག་བྱ་རང་དབང་གིས་ཡོད་པ་དེ་བཀག་ཡ་ཅིག་བསམ་བློ་འཁོར་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་། ག་རེ་ཟ། སྟོང་ཉིད་བློ་ལ་ཤར་བ་ལ་དགག་བྱ་ངོས་འཛིན་པ་སྔོན་དུ་འགྲོ་དགོས་རེད་ཟེར་ནས་གལ་ཆེན་པོ་གསུང་དགོས་ཡ་གི་གནད་འགག་དེ་འདི་རེད་བ། དགག་བྱ་ག་རེ་བཀག་གི་ཡོད་མེད་སློབ་སྦྱོང་མ་བྱས་ན། དགག་པ་དང་སྒྲུབ་པའི་གི་སློབ་སྦྱོང་མ་བྱས་ན། དགག་བྱ་ག་རེ་བཀག་ནས་བློ་ལ་ཤར་བ་ཧ་གོ་གི་མེད་དུས། གང་ཟག་ རང་དབང་གིས་མེད། གང་ཟག་མེད་གཅིག་པ་གཅིག་རྐྱང་གོ་འགྲོ་གི་རེད་བ། རེད་བ། བྱས་ཙང་གང་ཟག་མེད་ལབ་ན་དེའི་གང་ཟག་མེད་ལབ་ཡ་དེ་གི་དགག་བྱ་གང་ཟག་རེད་བ། དེ་ཡོད་རེད་བ། གང་ཟག་རང་དབང་གིས་མེད་ཟེར་དེའི་དགག་བྱ་རང་དབང་གིས་ཡོད་པ་དེ་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་གང་ཟག་རང་དབང་གིས་མེད་དང་གང་ཟག་མེད་ལ་ཁྱད་པར་ཆེན་པོ་འདུག་ཟེར་ནས་དབྱེ་བ་ཕྱེ་ཐུབ་ཀྱི་རེད། གཞན་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། དགག་སྒྲུབ་ཀྱི་སློབ་སྦྱོང་ཏོག་ཙམ་མ་བྱས་ན་དགག་བྱ་ངོས་འཛིན་དཔྱིས་ཕྱིན་པ་ཤེས་ཡ་ཁག་པོ་ཡོད་རེད། རེད་སོང་ཨ། ཕྱིར་སྤྱོད་འཇུག་ནང་ལ་བརྟགས་པའི་དངོས་ལ་མ་རེག་པར། དེའི་དངོས་མེད་འཛིན་མ་ཡིན་ཟེར་གྱི་འདུག་དངོས་མེད་དེ་དགག་པ་རེད་བ། བརྟགས་པའི་དངོས་པོ་བློ་རྟོག་པས་སྒྲོ་བཏགས་ཡས་ཀྱི་དངོས་པོ་དེ་རང་དབང་གིས་ཡོད་པ། རང་དབང་གིས་ཡོད་ཟེར་ཡས་ཀྱི་འགྲོ་སྟངས་དེ་མ་ཤེས་ན། རང་དབང་གིས་ཡོད་པ་བཀག་པའི་དངོས་པོ་མེད་པ་རང་དབང་གིས་མེད་པ་དེ་སྟོང་ཉིད་རེད་བ། དེ་ཡག་པོ་ཤེས་ཀྱི་མ་རེད་ལ། བརྟགས་པའི་དངོས་ལ་མ་རེག་པར། དེའི་དངོས་མེད་འཛིན་མ་ཡིན། འོ་ད་དེ་རེད། དེ་ཡིན་དུས་ཙམ་པ། སྟོང་པ་ཉིད་ཡག་པོ་ཅིག་ཤེས་པ་ལ་དགག་བྱ་ངོས་འཛིན་ཡག་པོ་ཅིག་དགོས་པ་རེད། དགག་བྱ་ངོས་འཛིན་གྱི་ཡག་པོ་ཤེས་པ་ལ་དགག་སྒྲུབ་ཀྱི་སློབ་སྦྱོང་དེ་ཡག་པོ་དགོས་པ་རེད། དགག་སྒྲུབ་ཀྱི་སློབ་སྦྱོང་དེ་ཤེས་ཡག་པོ་བྱུང་ན། འགྲེལ་བཤད་རྒྱག་མཁན་གྱིས་འགྲེལ་བཤད་རྒྱག་དུས་གོ་གི་རེད། སོ་སོ་གིས་དཔེ་ཆ་རེ་ཀློག་ཡོང་དུས་བསམ་བློ་བཏང་ནས་བྱེད། དེ་མེད་ན་ད་ག་རེ་ཟེར་དགོས་ག་རེ་ཟེར་དགོས། ང་རང་དབང་གིས་མེད། ང་མེད་པ་མ་རེད། ང་ཡོད་རེད། ང་རང་དབང་གིས་ཡོད་མ་རེད་ཟེར་ད་ག་རེ་ལབ་ཡོད་ན་བསམ་སྲིད་ཀྱི་རེད་བ། ཨོ་ད་དེ་འདྲ་རེད། ད་འདི་ཡིན་ད། ཅེས་འདི་ཚོ་སློབ་སྦྱོང་འདི་ཚོ་གནད་འགག་འདུག་བ། ཡ་ད་གཞི་ནས་ཅིག་ལབ་ད་ཡ། ཨ་ལས་ཡིན་ད། དང་པོ་ཉིད་ལ་ཁྱེད་ཚོ་བློ་ལ་འདི་བཞག་ད་ཡ། ཤེས་བྱ་དགག་པའི་རིགས་འདི་ཚོ་ག་འདྲ་བྱས་ནས་བཞག་དགོས་འདུག་ལབ་ན། ད་འདི་ལ་ད། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་ནས་རྟོགས་དགོས་པའི་ཆོས་དེ་ག་རེ་རེད། དགག་པ་ཡིན་མཁན། དགག་པ་ཡིན་མཁན་རེད། ད་འདི་དང་སྒྲ་གཅིག་པ་དོན་གཅིག་པ་ལ་ག་རེ་ག་རེ་བཞག་སོང་། དགག་པ་སེལ་བ་གཞན་སེལ་རྣམས་དོན་གཅིག་དཔེར་ན་བུམ་པ་མེད་པ། ཀ་བ་མ་ཡིན་པ། མེ་མེད་པའི་ཁང་པ་ལྟ་བུའོ། འདི་འགྲིག་སོང་། ད་འདི་འོག་ལ་གཟིགས་ཨ། དེ་ལ་བློས་དགག་བྱ་དངོས་སུ་བཅད་ནས་རྟོགས་ཚུལ་ཡང་། བློ་ལ་རྣམ་པ་འཆར་བ་ན་དགག་བྱ་བཅད་པའི་རྣམ་པ་ཟེར་དུས་དགག་བྱ་བཀག་པའི་རྣམ་པ། དགག་བྱ་བཀག་པའི་རྣམ་པ་ཅན་དུ་འཆར་བ་ལ་བྱེད་དེ། དཔེར་ན། བུམ་པ་མེད་ཅེས་བརྗོད་པ་ན་དགག་བྱ་བུམ་པ་བློ་ཡུལ་དུ་ཤར་ནས་དེ་མེད་ཙམ་མམ་དེ་ཁེགས་པའི་སྒོ་ནས་ངེས་དགོས་པ་བཞིན་ནོ། འགྲིག་སོང་ཨ། ད་འདི་འོག་དེ་སྒྲུབ་པ་ལྟ། སྒྲུབ་པ་འདི་ལ་ག་འདྲ་ཟེར་གྱི་འདུག་རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་ནས་རྟོགས་པར་བྱ་བ་མ་ཡིན་མཁན། རྟོགས་པར་བྱ་བ་མ་ཡིན་པའི་ཆོས་དེ་ག་རེ་གི་མཚན་ཉིད་ཟེར། སྒྲུབ་པའི་མཚན་ཉིད་ཟེར་དུས། སྒྲུབ་པའི་རིགས་ཀྱི་ཤེས་བྱ་དེ་ཚོ་དགག་བྱ་བཀག་ནས་རྟོགས་དགོས་ཀྱི་ཡོད་མ་རེད། རེད་སོང་ཨ། དགག་བྱ་ཞིག་བཀག་པའི་སྒོ་ནས་རྟོགས་དགོས་མ་རེད། དགག་བྱ་བཀག་པ་ལ་མ་ལྟོས་པར་ཁོ་རང་རྟོགས་ཐུབ་ཀྱི་རེད་ལབ། དཔེར་ན་དཔེ་ལ་ག་བ་སྦྱར་འདུག་ཀ་བ། གཟུགས། ཤེས་པ། བྱས་པ་ལྟ་བུ། འགྲིག་སོང་ཨ། དེ་བར་དུ་པེན་སིལ་གྱི་རྟགས་ཅིག་རྒྱག་དང་། ཨོ་ཡ། ད་ཁྱེད་རང་ཚོ་དཔེ་ཆ་མ་བལྟ་བྱས་ང་ལ་ཡག་ཅིག་ལྟ། ད་འདུག་སེ་ཡིན་ད། ད་ཨ་ལེ་དང་པོ་འདུག་སེ་ཡིན་ད། ད་ངའི་ལག་པ་ལ་ཡ་དཔེར་ན་ཤོག་གུ་འདི་འདུག་སེ་འཁྱེར་ཡོད་ཙང་ངའི་ལག་པ་འདི་ལ་ཡ་ཤོག་གུ་འདི། ད་ལྟ་འདི་དགག་པ་དང་སྒྲུབ་པ་ལབ་ཡ་གི་སྐད་ཆ་འདི་དབང་པོའི་ཤེས་པ་ལ་སྣང་སྟངས་ཀྱི་སྐད་ཆ་འདི་བཤད་ཀྱི་ཡོད་མ་རེད། རེད་སོང་། དགག་པ་དང་སྒྲུབ་པ་སྐད་ཆ་དེ་བློ་རྟོག་པ་ལ། ཡིད་ཤེས་རྟོག་པ་ལ། ཡིད་བློ་རྟོག་པ་ལ་ཤར་སྟངས་ཀྱི་སྐད་ཆ་བཤད་པ་རེད། དེ་ཡིན་དུས་ཁྱེད་རང་ཚོ་གིས་ངའི་ལག་པ་སྒང་ལ་ཤོག་གུ་འདུག་བཞག་ཡོང་དུས་ཙམ་པ། མིག་གིས་ད་ཤོག་གུ་མཐོང་རེད། ད་ཡིན་ནའི་མིག་མར་བཙུམ་ཡོང་དུས་རྟོག་པ་ལ་ཡ་ཤོག་གུ་དེ་ཤར་ཡོང་དུས་ག་འདྲ་ཅིག་ཤར་གྱི་འདུག་ཅིག་དོ་སྣང་སྤྲད་དང་། དགག་བྱ་ཞིག་བཀག་ནས་ཤར་གྱི་འདུག་ཁོ་རང་ཤོག་གུ་ཁོ་རང་རྡོག་རྡོག་ཁོ་རང་བློ་ལ་ཤར་གྱི་འདུག་ཨོ་འདུག་ཨ། དེ་ཡིན་དུས་ཤོག་གུ་དེ་ག་རེ་རེད། སྒྲུབ་པ། དོན་ཤོག་གུ་དེ་བློ་ལ་རྣམ་པ་ཤར་བ་ན། དོན་དེ་བློ་ལ་རྣམ་པ་ཤར་བ་ན་སྒྲུབ་པའི་རྣམ་པ་ཅན་དུ་ཤར་བ། དགག་བྱ་བཀག་ནས་རྣམ་པ་མ་ཤར་བ། སྒྲུབ་པའི་རྣམ་པ་ཅན་དུ་ཤར་བ། འགྲིག་གི་འདུག་བ། འགྲིག་གི་འདུག་བ། ད་དེ་འདྲའི་གཅིག་གི་སྒང་ལ། ཤོག་གུ་འདི་ད་ལྟ་ཁྱེད་རང་ཚོ་སེམས་ནང་ལ་འདི་ཡོད་རེད་ད། རྒན་གྱི་ལག་པའི་སྒང་ལ་ཤོག་གུ་འདུག་ཟེར་ནས་ཤོག་གུ་དེ་དོན་དེ་སྒྲུབ་པའི་རྣམ་པ་ཞིག་ཤར་སོང་ཨ། ད་ཤོག་གུ་ཡོད་བསྡད་པ་འདི་ངས་མེ་སྲེག་བཏང་པ་ཆགས་ཤག་ཡང་ན་ཤོག་གུ་ཡོད་བསྡད་པ་འདི་ལག་པ་ནས་ཚུར་འཐེན་ནས་ས་ཆ་གཞན་དག་བཞག་ཡོང་དུས་ད་ལག་པའི་སྟེང་དུ་ཤོག་གུ་མེད་པ་ཅིག་ཨ་ཡོད། ལག་པའི་སྟེང་དུ་ད་གིན་ཤོག་གུ་ཡོད་པ་ཡིན་པ། ད་ད་ལྟ་ལག་པའི་སྟེང་དུ་ཤོག་གུ་མེད་པ་ཆགས་སོང་ཨ། ད་ལག་པའི་སྟེང་དུ་ཤོག་གུ་མི་འདུག་བསམ་པའི་བློ་ཅིག་སེམས་ནང་ལ་ཅིག་ཤར་གྱི་འདུག་བས། འདི་ཤར་དུས། ལག་པའི་སྟེང་དུ་ཤོག་གུ་མི་འདུག་ཟེར་ནས་བློ་དེ་ཤར་དུས་སྔོན་ལ། ད་གིན་ཤོག་གུ་འདི་འདྲས་ཅིག་ཡོད་བ། ད་ལག་པའི་སྒང་ལ་དེ་མི་འདུག་བ། ཤར་གྱི་འདུག་མི་འདུག་ཡིན་ཙང་རང་ཤོག་གུ་ད་གིན་ཡོད་བསྡད་པ་དེ་ད་མི་འདུག་ཟེར་ནས་བསམ་བཏང་དུས་ཤོག་གུ་མེད་པ་བསམ་བློ་བཏང་ཡོང་དུས་ད་གིན་ཤོག་གུ་ཡོད་པ་དེ་ཏག་ཏག་བཀག་ནས་མེད་པ་ཅིག་ཤར་ཡོང་གི་འདུག་བ། དེ་ཡིན་དུས་ག་རེ། དོན་ཤོག་གུ་དེ་བཀག་པའི་སྒོ་ནས་ཤོག་གུ་མེད་པ་དེ་ཤར་བ་ཡིན་ཙང་དགག་པའི་རྣམ་པ་ཅན་དུ་ཤར་བ། རེད་སོང་ངས། དེ་གཅིག་རེད་ཀྱི་འདུག་བས། དགག་པའི་རྣམ་པ་ཅན་དུ་ཤར་ཟེར་གཅིག་རེད་ཀྱི་འདུག་བས། ཨོ་ད་འདི་འདི་འགྲིག་གི་ཡོད་རེད། ད་འདི་འདི་བྱས། ད་འདི་ཟེར་དུས་ལག་པའི་སྒང་ལ་ཤོག་གུ་ཡོད་པ་དང་ཤོག་གུ་མེད་པ་ཟེར་དེ་ད་གསལ་པོ་རེད་སོང་ཨ། ད་དགག་པ་རིགས་གཅིག་ཡོད་མེད་སྐད་ཆ་མ་རེད། ཡིན་མིན་གྱི་སྐད་ཆ་རེད། ད་ཡིན་ད། དེ་ཤོག་གུ་རེད་པས། ཡོད། ཤོག་གུ་ཡོད་འདུག་པས། ཤོག་གུ་དེ་འདི་སྒང་ལ་འདུག་པས་ལབ་ཀྱི་མི་འདུག་ཨ། ཤོག་གུ་རེད་པས་ལབ་ན་ག་རེ་ལབ་ས་རེད་ཁྱེད་ཚོ། ཤོག་གུ་ཡིན་པ། ད་ཡང་མིག་བཙུམ་ནས་བསམ་དང་། འདི་ཤོག་གུ་རེད་བསམ་པའི་བློ་འདི། འདི་ཤོག་གུ་རེད་ཤག་ཟེར། འདི་ཤོག་གུ་ཡིན་བསམ་པའི་བསམ་བློ་འདི་གི། བསམ་བློ་འདི་ལ་ཤོག་གུ་འདི་ཤར་ཡོང་དུས། དགག་པའི་རྣམ་པ་ཅན་དུ་ཤར་གྱི་འདུག་སྒྲུབ་པའི་རྣམ་པ་ཤོག་གུ་ཁོ་རང་ཡིན་པ་འདི་བསམ་བཏང་འདུག་སྒྲུབ་པའི་རྣམ་པ་ཤར་གྱི་འདུག་བ། ཤར་གྱི་འདུག་བ། དེ་འགྲིག་གི་འདུག་བ། དེ་བྱས། ད་ངེད་ཀྱིས་འདི་མཉམ་དུ་དཔེར་ན་ངེད་ཀྱིས་ད་འདི་གཅིག་འཁྱེར་འོང་ན། བྱི་རིལ་འདི་འཁྱེར་འོང་ཡིན། ད་ཡིན་ད། ད་ལྟ་ཁྱེད་རང་ཚོ་ལ་ཤོག་གུ་དང་བྱི་རིལ་གཉིས་ཀ་བློ་ལ་ཤར་གྱི་འདུག་བ། ད་ཡིན་ན་ཡང་ང་རང་ཚོ་ད་བགྲོ་གླེང་བྱེད་ཀྱི་ཡིན་ད། འདི་ཤོག་གུ་རེད་པས། འདི་ཤོག་གུ་རེད་པས། རེད། འདི་བྱི་རིལ་རེད་པས། རེད། ད་ཡང་ཁོ་གཉིས་བསྡུར་ནས་ཤོག་གུ་འདི་བྱི་རིལ་རེད་པས་ལབ་ན། མ་རེད་ལབ་རོགས། ཤོག་གུ་འདི་བྱི་རིལ་རེད་པས་ལབ་ན་མ་ལབ་རོགས། དེ་ཟེར་དུས་ཤོག་གུ་བྱི་རིལ་མ་ཡིན་པ་ཟེར་གྱི་བསམ་བློ་བཏང་དང་། ཤོག་གུ་འདི་བྱི་རིལ་མ་རེད་བསམ་པའི་བསམ་བློ་བཏང་དང་། ཤོག་གུ་འདི་བྱི་རིལ་མ་ཡིན་ཟེར་དུས་བྱི་རིལ་ཡིན་པ་དེ་བཀག་ནས། བྱི་རིལ་མ་ཡིན་པ་དེ་བློ་ལ་ཤར་གྱི་འདུག་བས། དེ་ཡང་དགག་པ་རེད་སོང་ཨ། ཤོག་གུ་བྱི་རིལ་མ་ཡིན་པ་དེ་དགག་པ་རེད་སོང་ཨ། དེ་ད་འདི་ཚོ་གསལ་པོ་འདུག་ཨ། ད་གཞི་ནས་བྱི་རིལ་ཕར་གཡུག་ད་ཤོག་གུ་འདི་ཤོག་གུ་མ་ཡིན་པ་རེད་པས་ལབ་ན་ཁྱེད་ཚོ་ག་རེ་ལབ་ས་རེད། མ་རེད་བ། ཤོག་གུ་འདི་ཤོག་གུ་ཡིན་པ་རེད་བ། ཤོག་གུ་འདི་ཤོག་གུ་ཡིན་པ་ཡིན་ཙང་ཤོག་གུ་མ་ཡིན་པ་མ་རེད་བ། ད་ཤོག་གུ་འདི་ཤོག་གུ་མ་ཡིན་པ་མ་ཡིན་པ་དེ་དངོས་ཡོད་གནས་ཚུལ་རེད་བ། ཡིན་ན་ཡང་ཤོག་གུ་བློ་ལ་ཤར་སྟངས་དང་ཤོག་གུ་མ་ཡིན་པ་མ་ཡིན་པ་བློ་ལ་ཤར་སྟངས་གཉིས་ལ་ཁྱད་པར་འདུག་མི་འདུག་མི་འདུག་ཨེ། བློ་ལ་རེད་ད། ཤོག་གུ་འདི་ཤོག་གུ་རེད་ད། ཤོག་གུ་ཡིན་པ་བློ་ལ་ཤར་ཡོང་དུས་ཤོག་གུ་མ་ཡིན་པ་རེད་མེད་བསམ་བློ་སྐོར་བཏང་དགོས་མ་རེད་པ། དཔེར་ན་ཁྱེད་རང་ཚོ་དང་པོ་བསྡུས་གྲྭ་མ་སྦྱངས་གོང་ལ། རིགས་ལམ་མ་སྦྱངས་གོང་ལ། ཨ་ནི་ཁྱེད་རང་ཚོ་ལ་ཡ་ཤོག་གུ་འདི་ཤོག་གུ་རེད་ད། ཡིན་པ་གཅིག་དང་མ་ཡིན་པ་གཉིས་དོན་གཅིག་རེད། ཤོག་གུ་ཡིན་པ་གཅིག་དང་ཤོག་གུ་མ་ཡིན་པ་གཉིས་དོན་གཅིག་རེད། འགྲེལ་བཤད་མ་བརྒྱབ་གོང་ལ། ཤོག་གུ་ཡིན་པ་གཅིག་དང་ཤོག་གུ་མ་ཡིན་པ་གཉིས་དོན་གཅིག་རེད་པས་དྲིས་དུས་འཐོམ་བསྡད་ཀྱི་རེད་བ། རེད་བ། ཤོག་གུ་འགྲེལ་བཤད་དེ་བརྒྱབ་ནས་གཞི་ནས་ར་འཕྲོད་ཀྱི་ཡོད་རེད་བ། དེ་ལབ་དུས་ཙམ་པ་ཤོག་གུ་ཡིན་པ་ཤར་བའི་བློ་དེ་གིས་ཤོག་གུ་མ་ཡིན་པ་མ་ཡིན་པ་དེ་ཤར་གྱི་ཡོད་ན། འགྲེལ་བཤད་མ་བརྒྱབ་གོང་ལ་ཧ་གོ་དགོས་ཀྱི་རེད། ཧ་གོ་གི་མི་འདུག་བ། ད་ཤོག་གུ་ཡིན་པ་དེ་དང་པོ་ནས་ཤེས་བསྡད་ཀྱི་ཡོད་རེད་བ། ད་ཤོག་གུ་ཡིན་པ་ཤེས་པའི་སྒང་ལ་ཤོག་གུ་མ་ཡིན་པ་མ་ཡིན་པ་ཟེར་གཉིས་སྦྱར་ན་ཡིན་པ་ཆགས་ཀྱི་རེད་ཟེར་འགྲེལ་བཤད་རྒྱག་དུས། ཨ་ལས་ད་དེ་གཉིས་དོན་གཅིག་ཡིན་བསམ་གྱི་རེད་བ། ཙང་དོན་གཅིག་ཡིན་ཤེས་དེ་ཤོག་གུ་ཤེས་པ་རེད་བ། དེ་གིས་ག་རེ་མཚོན་གྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཤོག་གུ་ཡིན་པ་འདི་དང་ཤོག་གུ་མ་ཡིན་པ་མ་ཡིན་པ་གཉིས་དེ་བློ་ལ་ཤར་ཚུལ་ཁག་ཁག་ཡོད་རེད་ད། དེ་ཡིན་དུས་ཤོག་གུ་ཡིན་པ་བློ་ལ་ཤར་དུས་ཤོག་གུ་རང་ཤར་ཡ་རེད། ཤོག་གུ་མ་ཡིན་པ་མ་ཡིན་པ་བློ་ལ་ཤར་དུས་ཨ་ལས་ཤོག་གུ་འདི་ཤོག་གུ་མ་ཡིན་པ་དེ་ལྟར་མ་རེད་ད་ཟེར་བློ་ལ་ཤར་འགྲོ་བ་རེད། རེད་འདུག་མི་འདུག་རེད་འདུག་ཨ། ཁྱད་པར་འདུག་ཨ། འདུག་ཨ། རེད་བ། དེ་ཁྱད་པར་ཡོད་ཙང་ད་ལ་ད་ཤོག་གུ་འདི་ཤོག་གུ་ འདི་ཤོག་གུ་རེད་བསམ་པའི་བསམ་བློ་འདི་གིས་ཤོག་གུ་རེད་ཟེར་དུས་སྒྲུབ་པའི་རྣམ་པ་ཤར། ཤོག་གུ་ཁོ་རང་ཤོག་གུ་མ་ཡིན་པ་མ་ཡིན་པ་ད་རེད་དེ། ཡིན་ན་ཡང་ཁ་ནས་མ་ཤོག་གུ་དེ་ཤོག་གུ་མ་ཡིན་པ་མ་རེད་ལབ་ལབ་པ་ནང་བཞིན་བསམ་བློ་བཏང་བའི་སྐབས་ལ་ཤོག་གུ་དེ་ཤོག་གུ་མ་ཡིན་པ་མ་རེད་ཟེར་དུས། ཤོག་གུ་མ་ཡིན་པ་དེ་བཀག་ནས། ཤོག་གུ་དེ་ཤོག་གུ་མ་ཡིན་པ་བཀག་ནས་མ་ཡིན་པ་དེ་མ་ཡིན་པ་དེ་བློ་ལ་ཤར་དགོས་མ་རེད་པས། རེད་སོ། རེད་སོ་ཡ། ཤོག་གུ་འདི་ཡིན་ད་ཡག་པོ་ཉན་ཨ། ཤོག་གུ་དེ། ཤོག་གུ། ཨ་ལ་མ་ལོ་ད་ཡ། དང་པོ་ཉིད་ལ་བློ་ལ་ཤར་སྟངས་བཤད་པ་ལ་མགོ་ཚོས་པ་རེད་ད་དང་པོ། ཤོག་གུ་འདི་ཤོག་གུ་ཨ་ཡིན། ཤོག་གུ་ཡིན་པ་ཨ་ཡིན། ཁྱེད་རང་ཚོ་འདི་ལབ་ཀྱི་ལབ་ཀྱི་བསམ་བློ་བཏང་གི་བཏང་གི་བྱས་ཨ། ཤོག་གུ་འདི་ཤོག་གུ་ཡིན་པ་ཨ་ཡིན། ཤོག་གུ་འདི་ཤོག་གུ་མ་ཡིན་པ་ཨ་ཡིན། ཡིན་ལ། ཤོག་གུ་འདི་ཤོག་གུ་ཡིན་པ་ཡང་ཡིན་མ་ཡིན་པ་ཡིན། དེ་ནི་མགོ་འཐོམ་ཡ་དེ་རེད། ཤོག་གུ་འདི་ཤོག་གུ་ཡིན་པ་ཨ་ཡིན། ཤོག་གུ་འདི་ཤོག་གུ་མ་ཡིན་པ་ཨ་ཡིན། མ་ཡིན་ལབ་དགོས་འདུག་བ། བྱས་ཙང་ཤོག་གུ་དེ་ཤོག་གུ་མ་ཡིན་པ་མ་ཡིན་ཟེར་དུས། ཤོག་གུ་མ་ཡིན་པ་ཟེར་དུས་མ་ཡིན་པ་གཅིག་ཤོག་གུ་མ་ཡིན་པ་དེ་མ་ཡིན་ཟེར་དུས་མ་ཡིན་པ་གཉིས་འདུག་བ། བྱས་ཙང་མ་ཡིན་པ་གཉིས་པ་དེ་གིས་ག་རེ་བཀག་གི་ཡོད་རེད། ཨ་ལ་ཏོ་ཏིས་གོ་ཨ་ལ་ཏོ་ཏིས་གོ་ལྷོད་ལྷོད་བྱ་ལྷོད་ལྷོད་བྱ། ཤོག་གུ་འདི་བྱས་ད་ཡིན་ད། ཤོག་གུ་མ་ཡིན་པ་ཟེར། ཤོག་གུ་མ་ཡིན་པ་ཟེར་དེ། ཤོག་གུ་མ་ཡིན་པ་ལབ་ཡོང་དུས་དགག་སྒྲ་ཨ་རེད། དེ་དགག་སྒྲ་དེ་གིས་དགག་བྱ་ག་རེ་བཀག་ཡོད་རེད། ཤོག་གུ། ཤོག་གུ་ཡིན་པ་ད་ཤོག་གུ་དེ་རེད་བ། ཤོག་གུ་མ་ཡིན་པ་གཅིག་མ་གཏོགས་ལབ་མེད་ད། ཤོག་གུ་མ་ཡིན་པ་གཅིག་ལབ་དུས་དགག་བྱ་ག་རེ་རེད། ཤོག་གུ་ཡིན་པ། འགྲིག་སོང་ཨ། ད་ཤོག་གུ་མ་ཡིན་པ་མ་ཡིན་པ་ལབ་དུས་གཉིས་ལབ་ཙང་མ་ཡིན་པ་གཉིས་པ་དེ་གི་དགག་བྱ་ག་རེ། ཨོ་ཤོག་གུ་མ་ཡིན་པ་དེ་རེད་བ། བྱས་ཙང་ཤོག་གུ་མ་ཡིན་པ་མ་ཡིན་པ་ལབ་ཡོང་དུས་མ་ཡིན་པ་གཉིས་པ་དེ་གིས་ཤོག་གུ་མ་ཡིན་པ་དེ་བཀག་གི་ཡོད་ཙང་ཤོག་གུ་ཡིན་པ་དེ་ཚུར་བསྟན་གྱི་མི་འདུག་ཨེ། ད་འདི་གསལ་པོ་རེད་སོང་ཨ། བསྟན་གྱི་འདུག་ཨ། ཨོ་ཡ། ད་ཤོག་གུ་འདི་ལ་ལབ་པ་ནང་བཞིན་ཤོག་གུ་གི་ཚབ་ལ་བུམ་པ་ལབ་ཀྱིན་ད། བུམ་པ་ཡིན་པ་ཟེར་དུས་བུམ་པ་ཡིན་མཁན་བྱས། བུམ་པ་མ་ཡིན་པ་ཟེར་དུས་དགག་བྱ་ག་རེ། ཨོ་བུམ་པ་ཡིན་པ། བུམ་པ་མ་ཡིན་པ་མ་ཡིན་པ་ཟེར་དུས་དགག་བྱ་ག་རེ། བུམ་པ་མ་ཡིན་པ་ཟེར་ན། བུམ་པ་མ་ཡིན་པ་མ་ཡིན་པ་ཞེས་པ་འདི་གི་དགག་བྱ་དེ་བུམ་པ་མ་ཡིན་པ་རེད་བ། ཨ་ནི་བུམ་པ་མ་ཡིན་པ་བཀག་ནས་ག་རེ་ཚུར་བསྟན་གྱི་ཡོད་རེད། ཡིན་པ་དེ། དེ་ཟེར་དུས་བུམ་པ་གཅིག་དང་བུམ་པ་མ་ཡིན་པ་མ་ཡིན་པ་གཉིས་གཅིག་པ་རེད་འདུག་བ། མཛུབ་གུ་བཙུགས་ཡོང་དུས་བློ་ལ་ཤར་དུས་དགག་པ་སྒྲུབ་པ་གཉིས་ཡོད་རེད། བུམ་པ་ཟེར་དུས་སྒྲུབ་པ་རེད། བུམ་པ་མ་ཡིན་པ་མ་ཡིན་པ་ཟེར་དུས་དགག་པ་རེད། ཡིན་ན་ཡང་ཞོག་ལབ་ན། བུམ་པ་མ་ཡིན་པ་མ་ཡིན་པ་དེ་ཞོག་ལབ་ན་བུམ་པ་དེ་རེད་བ། རེད་ཨ། འགྲིག་སོང་ངས། དེ་ཟེར་དུས་ཡག་པོ་ཉན་ཨ། བུམ་པ་མ་ཡིན་པ་ཟེར་དུས་དགག་པ་རེད་མ་རེད། ཨ་ལེ་ཨ་ལེ་ཐག་ཆོད་པ་ཞིག་དགོས་ད། ཚོད་ཚོད་ཚོད་མ་ལབ་ཨ། བུམ་པ་དེ་ག་རེ་རེད། སྒྲུབ་པ། བུམ་པ་ག་རེ་རེད། སྒྲུབ་པ། འདི་འགྲིག་སོང་ཨ། བུམ་པ་སྒྲུབ་པ་ཡིན་དུས་བུམ་པ་དེ་བུམ་པ་དངོས་གནས་རེད་པས། རེད། རེད་སོང་ཨ། བུམ་པ་དངོས་གནས་རེད་པས། རེད། བུམ་པ་རྣལ་མ་རེད་པས། རྣལ་མ་ཟེར་དུས་དངོས་གནས་རེད་བ། ཡང་དག་པ། བུམ་པ་དེ་བུམ་པ་རྣལ་མ་རེད་པས། རེད། འགྲིག་སོང་ཨ། ད་ཡག་པོ་ཉན་ཨ། བུམ་པ་མ་ཡིན་པ་ལབ་དུས་ཙམ་པ། དགག་པ་རེད་སྒྲུབ་པ་རེད། ལ། དགག་པ་རེད་བ། ས་བུམ་པ་མ་ཡིན་པ་ལབ་ཡ་དེ་དགག་པ་རེད་བ། ཡིན་ནའི་དགག་པ་དེ་གཅིག་རེད་གཉིས་རེད། དགག་པ་གཅིག་བུམ་པ་མ་ཡིན་པ་ལབ་ཡ་དེ་དགག་པ་གཅིག་བྱས་འདི་གིས། བུམ་པ་མ་ཡིན་པ་ལབ་ཡ་གི་དགག་པ་འདི་གིས་ག་རེ་བཀག་གི་འདུག་བུམ་པ་བཀག་གི་འདུག་བ། བུམ་པ་ཚུར་སྒྲུབ་ཀྱི་མི་འདུག་བ། བུམ་པ་མ་རེད་ལབ་དུས་ཙམ་པ་བུམ་པ་འདི་ཕར་བཀག་གི་འདུག་མ་གཏོགས་བུམ་པ་ཚུར་སྒྲུབ་ཀྱི་མི་འདུག་བ། ཟེར་ན་བུམ་པ་མ་ཡིན་པ་ཞེས་པའི་དགག་པ་གཅིག་གིས་བུམ་པ་དངོས་གནས་དེ་ཚུར་སྒྲུབ་ཀྱི་མི་འདུག་བ། བུམ་པ་རྣལ་མ་སྒྲུབ་ཀྱི་མི་འདུག་བ། འོ་ཡ། ད་བུམ་པ་མ་ཡིན་པ་གཅིག་གི་སྒང་ལ་མ་ཡིན་པ་གཉིས་བརྒྱབ་ཤོག་བུམ་པ་མ་ཡིན་པ་མ་ཡིན་པ་ལབ་ན། ད་ནི་ག་རེ་བཀག་གི་རེད། བུམ་པ་མ་ཡིན་པ་བཀག་ནས་ཚུར་ག་རེ་སྒྲུབ་དགོས་རེད། བུམ་པ་ཡིན་པ། དེ་ཟེར་དུས་བུམ་པ་མ་ཡིན་པ་མ་ཡིན་པ་ཟེར་དུས་དགག་པ་གཉིས་བརྒྱབ་པ་ཡིན་ན། དགག་པ་གཉིས་དེ་གིས་བུམ་པ་དངོས་གནས་ཡིན་པ་དེ་བསྟན་གྱི་འདུག་བ། བུམ་པ་རྣལ་མ་དེ་བསྟན་གྱི་འདུག་བ། དེ་འདྲ་ཡིན་ཙང་དགག་པ་གཉིས་ཀྱིས་རྣལ་མའི་དོན་སྒྲུབ་པ་ཟེར་དེ་རེད་ད། དེ་འདུག་བ། དེ་ཚུར་ཤོག་དེ་ཚུར། ཤོག་གྲངས་78། དེ་ཟེར་ཡ། ཨོའི། ཤོག་གྲངས་78འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ་དེ་ལ་ད་གིན་མཚམས་སྦྱོར་བ། དེ་ཡང་ས་གཅིག་ཀློག་དང་ཡང་མཉམ་དུ། དེ་ཡང་། དགག་པ་གཉིས་ཀྱི་སྣལ་མ་གོ། དགག་པ་གཉིས་ཀྱི་ག་རེ་གོ། ཡག་པོ་ཉན་དང་། དགག་པ་གཉིས་ཀྱིས་ཟེར་བྱེད་སྒྲ་རྒྱག་མི་འདུག་འདུག་བ། དགག་པ་གཉིས་ཀྱི་སྣལ་མ་ཟེར་ག་རེ། ཡང་དག་པ། དངོས་གནས་དེ། གོ་ཟེར་ག་རེ། ཧ་གོ་བ། དགག་པ་གཉིས་ཀྱི་ག་རེ་གོ། སྣལ་མ་ཡང་དག་པ་གོ། དཔེ་མཚོན་ཁྱེར་ཤོག་འོ་དེ། བུམ་པ་བྱེད་དུས་སྒྲུབ་པ་བྱས། བུམ་པ་དངོས་གནས་དེ་བྱས། བུམ་པ་མ་ཡིན་པ་ཞེས་པའི་དགག་པ་གཅིག་གིས་བུམ་པ་དངོས་གནས་གོ་གི་འདུག་བས། གོ་གི་མི་འདུག་ད་བུམ་པ་མ་ཡིན་པ་འདི་ག་ལ་མ་ཡིན་པ་སྣོན་པ་ཅིག་རྒྱག་ན། གཉིས་རྒྱག་ན། བུམ་པ་མ་ཡིན་པ་མ་ཡིན་པ་ལབ་ན་བུམ་པ་དངོས་གནས་དེ་གོ་གི་འདུག་ཨ། བུམ་པ་མ་ཡིན་པ་མ་ཡིན་པ་ཞེས་པ་དེ་གིས་བུམ་པ་མ་ཡིན་པ་བཀག་ནས་བུམ་པ་ཡིན་པ་དེ། བུམ་པ་དངོས་གནས་ཡིན་པ་དེ་བློ་ལ་ཅིག་ཤར་གྱི་འདུག་ཨེ། དེ་ཡིན་ཙང་དགག་པ་གཉིས་ཀྱི་སྣལ་མ་གོ། ར་འཕྲོད་སོང་ངས། ཨོ་ཡ། ད་འདི་ཡག་པོ་གོ་ཡིན་ས་རེད། ཨོ་ད་འདི་ཡིན་ད། དེ་ཡང་དགག་པ་གཉིས་ཀྱི་སྣལ་མ་གོ་ཞེས་པ་ལྟར། བུམ་པ་མ་ཡིན་པ་མ་ཡིན་པ་ཞེས་པ་འདི་གིས་བུམ་པ་དངོས་གནས་གོ་གི་རེད། ཀ་བ་མ་ཡིན་པ་མ་ཡིན་པ་ཟེར་བ་འདི་གིས་ཀ་བ་དངོས་གནས་གོ་གི་རེད། མ་ཡིན་པ་གཅིག་མ་གཏོགས་མ་ལབ་ན་ཀ་བ་དངོས་གནས་གོ་ཡ་བཞག་ནས་ཀ་བ་དངོས་གནས་དེ་བཀག་བཞག་རེད། མེད་པ་བཟོས་བཞག་རེད། རེད་སོང་ཨ། གཉིས་ལབ་ན་ཀ་བ་དངོས་གནས་དེ་གོ་ཐུབ་ཀྱི་རེད། འོ་ད་འདི་ཡིན་དུས། བུམ་པ་མ་ཡིན་པ་མ་ཡིན་པ། ཀ་བ་མ་ཡིན་པ་མ་ཡིན་པ་ཞེས་བརྗོད་པའི་ཚེ་རིམ་པ་བཞིན་དུ་བུམ་པ་དང་ཀ་བ་ལ་གོ་དགོས་ཟེར། བུམ་པ་དངོས་གནས་དེ། བུམ་པ་རྣལ་མ། ཀ་བ་རྣལ་མ་ཡང་དག་པ་དེ་གོ་དགོས་རེད། གོ་དགོས་ཀྱང་། མ་ཡིན་པ་དེ་གཉིས་རིམ་པ་བཞིན་བུམ་པ་མ་ཡིན་པ་དང་ཀ་བ་མ་ཡིན་པ་བཀག་པའི་ཆ་ནས་དགག་པར་འཇོག་རེད་སོང་ཨ། རྡོག་རྡོག་ག་རེ་ལབ་དགོས་རེད། བུམ་པ་མ་ཡིན་པ་མ་ཡིན་པ་ཟེར་ཡ་འདི་གིས། ཟེར་ཡ་འདི་གིས་ལབ་མ་རེད། འདི་ག་རེ་རེད་ཟེར་དུས། ཨ་ནི་དོན་གཉིས་གོ་དགོས་རེད། བུམ་པ་མ་ཡིན་པ་མ་ཡིན་པ་འདི་གིས་དོན་རྣལ་མ་བུམ་པ་གོ་གི་རེད། ཡིན་ན་ཡང་གོ་བར་བྱེད་མཁན་གྱི་བུམ་པ་མ་ཡིན་པ་མ་ཡིན་པ་ཟེར་ཡ་དེ་དགག་པ་དང་སྒྲུབ་པ་གཉིས་ཀྱི་ནང་ནས་དགག་པ་རེད་ལ་རེད། རེད་སོང་ཨ། ཀ་བ་མ་ཡིན་པ་མ་ཡིན་པ་ཞེས་པའི་མ་ཡིན་པ་གཉིས་དེ་ལ་བརྟེན་ནས་ཀ་བ་དངོས་གནས་ཀ་བ་རྣལ་མ་དེ་གོ་གི་རེད། ཡིན་ནའི་ཀ་བ་མ་ཡིན་པ་མ་ཡིན་པ་ཞེས་པའི་སྒྲ་དེ་དགག་སྒྲ་རེད། དོན་དེ་ཡང་དགག་པ་རེད། ཅིག་ར་འཕྲོད་སོང་ཨ། འོ་ད་དེ་ཤེས་པ་རེད། ཀ་བ་མ་ཡིན་པ་བརྗོད་པའི་ཚེ་རིམ་པ་བཞིན་དུ་བུམ་པ་དང་ཀ་བ་ལ་གོ་དགོས་ཀྱང་། མ་ཡིན་པ་དེ་གཉིས་རིམ་པ་བཞིན་བུམ་པ་མ་ཡིན་པ་ཀ་བ་མ་ཡིན་པ་བཀག་པའི་ཆ་ནས་དགག་པར་འཇོག་གོ། ད་ད་རིང་འདིར་བཞག་ཞུ། ད་ལྟོས་ཨ། མཚམས་ག་བ་སླེབས་སོང་ཟེར་ན། 79གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ། ཀ་བ་གཟུགས་ཤེས་པ་བྱས་པ་ལྟ་བུ་ཡིན་པ། ཡིན་པ། ཡིན་པ། པེན་སིལ་རྟགས་རྒྱག་ག་བ། མཚམས་ག་བ་སླེབས་པ་རྟགས་རྒྱག་བྱས་པ་ལྟ་བུ། ད་དབྱེ་བ་དེ་ཞུ་གུ་ཞུ་གུ་བྱས། དགག་པ་ལ་དབྱེ་ན་ལབ་ཡ་དེ། འོ་ཡ། ད་ཁྱེད་རང་ཚོ་དྲི་བ་འདྲ་ཡོད་པས། དྲི་བ་ཡོད་ན།